ཧེ་ལོ། སྐུ་ཁམས་བཟང་། བུ་ཆུང་གསན་གྱི་འདུག་གས། ཡག་པོ་གོ་གི་འདུག་བྱིངས་ལ་གསན་གྱི་འདུག་ཁྱེད་རང་གོ་གི་མི་འདུག་ངས་ག་འདྲས་ཞུ་ག་སྐུ་ངོ་རྣམ་རྒྱལ་ལགས་ཞུ་ག་རྣམ་རྒྱལ་ལགས་གསུངས་ཤོག་ཏག་ཏག་རེད། ལགས་ལགས། ངོ་མ་རེད། དགུང་ལོ་82ཕེབས་ནས་ལས་གཟུགས་པོའི་འཕྲོད་བསྟེན་རེད། ཅིག་རིག་པ་གསལ་ལོས་དེ་ཚོ་ཧ་ལས་པ་རེད་དོ། དེ་འདྲ། འདི་རྒྱབ་ལོགས་ལ་གསང་བ་འདྲ་བོ་ཅིག་ཡོད་རེད་པས། ང་མི་ཅི་ཤོག་ལས་སླ་པོ་ཡོད་རེད། རྒྱལ་བ་རིན་པོ་ཆེའི་སིས་ཊར་ཨིན་ལོ་ཆགས་ཡོད་རེད་པ། འདི་སྒང་ལ་དེ་འདྲ་འབྲི་གུང་སྤྱི་ཚང་རིན་པོ་ཆེ་གི་སིས་ཊར་ཆགས་ཀྱི་ཡོད་རེད། སྤོ་ལགས་ཀྱི་འབྱུང་ཁུངས་འབྱོར་བ་ཁོ་རང་ནང་མི་འདི་འཕན་པོ་ནས་ཆགས་བསྡད་འདུག་ཨང་། འཕན་པོ་ནས་ཞིང་པ་ཅིག་བུ་ཅིག་ཚོང་བའི་རྒྱུན་གྱི་གཞུང་གི་ལས་ཀ་ནས་ཏོག་ཙམ་མི་འདྲ་ཅིག་ཏན་ཏན་ཡོད་རེད། དེ་ནས་སྤོ་ལགས་ཁོ་རང་ཞོགས་ཀས་སྔ་པོ་ནས་ཆུ་ཚོད་4པ་ཙམ་བཞེངས་ཀྱི་རེད། 3པ 4པ་ཙམ་བཞེངས་ཀྱི་རེད་ས། ཨ་ནི་གླིང་གའི་གི་དེ་ཕྱག་ལས་གནང་ག་ཐེ་གི་རེད། ངའི་པ་ཕ་ཨ་མ་ལགས་ཚང་མ་སྐད་བཏང་ནས་ཅིག་དེ་ལས་ཀ་བྱེད་ག་ཤོག་གསུངས་རེད། ང་ཚོའི་གཡོག་ཚོ་ཐུགས་རྗེ་གཟིགས་དེ་ནས་མ་གནང་ན་རྣམ་རྟོག་ལངས་ཀྱི་རེད། དེ་སྐུ་ངོ་དེ་འདྲས་གནང་ན་རྗེས་མ་ཡག་པོ་ཅིག་ཡོང་མ་རེད། ནང་མི་ལ་དེ་འདྲས་གནང་ཆོག་ང་ཚོར་གསུངས་དང་ང་ཚོས་བྱེད་དགོས་ཟེར་གོ་རེད། དེ་སྤོ་ལགས་ང་ཚོ་ཚང་མ་ལས་ཀ་བསྐུལ་གནང་གི་རེད། ཁོང་ཚོས་ད་ཕྱི་རྒྱལ་དབྱིན་ཇི་དང་གོ་སེ་དང་འབྲེལ་བ་ཞེ་དྲག་བྱས་པ་ཡིན་ན་ང་ཚོའི་ནང་ཆོས་འཕྲོ་བརླག་འགྲོ་གི་རེད། ཨ་ནི་ཚ་རོང་རྦད་དེ་དབྱིན་ཇིའི་སོ་པ་རེད། བོད་དོན་ཐོག་ལ་ཡང་སེམས་ཤུགས་ཡོད་རེད་པ། ཨ་ནི་ཤ་སྟེ་ནོར་མི་འདུག་བསམ་གྱི་ཀུ་ཅོ། བཙོན་ཁང་ནང་ལ་ཡང་སྐུ་ལས་ཁག་པོ་བྱེད་བཞག་འདུག་ཨ། རེད། ཡང་ང་ཚོའི་བོད་དོན་གྱི་སྒྲུང་འདི་ཚོ་སེམས་སྡུག་གི་རེད་པ། ལགས་འོང་ལགས་འོང་། ནས། རེད། ད་སེམས་སྡུག་ཅིག་བསྡད་ཡ་མི་འདུག་ཡང་ང་བསམ་བློ་སེམས་ཤུགས་ཅིག་གོམ་པ་རྒྱབ་དགོས་རེད་པ། ད་ཤི་ཡ་རང་རེད་བསམ་གྱི། དངོས་གནས། ད་ང་ཤི་གི་རེད་བསམ་གྱི། སེམས་ཅིག་ད་སྐྱོ་པོ་ཡོང་གི་རེད་པ། སོ་སོ་ནང་མི་ད་གང་ག་ལོ་བཞག་ནས་ད་འགྲོ་དགོས་རེད་པ། སེམས་སྐྱོ་པོ་ཡོང་གི་རེད་པ། ཡིན་ནའི་ཁོའི་སྐབས་དེ་ཨོ་མི་ཚེ་འདི་གོ་ཆོད་པོ་བྱུང་སོང་བསམ་གྱི། གངས་ཅན་བོད་གཞུང་ལོ་28ཞབས་ཕྱི་ཞུས་ཤག་དེ་ནས་རྒན་ཡོལ་ལོ་2000རྒན་ཡོལ་ཕྱིན་རྗེས་འབྲི་གུང་སྐྱབས་མགོན་རིན་པོ་ཆེ་ངའི་སྤུན་ཀྱག་འོག་མ་རེད། འབྲི་གུང་ཆེ་ཚང་རིན་པོ་ཆེ། 2000ཐམ་པ་ཌེ་ར་ཌུན་ཡ་བོད་གཞུང་ནས་དགོངས་པ་ཞུས་རྗེས་ཕ་གིར་སླེབས་རེད། འདི་ཡང་འདི་སྐབས་ལ་ལོ་21ཞབས་ཕྱི་ཞུ་ཐུབ་ཤག་སྤྱི་ཚོགས་ནང་ཨོ་ཕྱི་རྒྱལ་ཆང་ས་བརྒྱབ་ཡིན་ད་དཔེ་བསགས་ལ་སྡུག་ཅག་བྱུང་རེད། དེ་འདྲའི་ཟེར་ཡ་མི་འདུག་གངས་ཅན་ལྷ་སྒྲོན་ལགས་ཞུ་ཡིན་དེ་ཚོ་ད་ཨ་མ་ལགས་ཁེ་ནེ་ཌི་ཡན་རེད་པ། དཔེ་ཆེད་ལས་ཡག་པོ་གནང་སོང་། ད་ནི་རྫོགས་སངས་ལགས་བུ་མོ་ཅིག་དང་ཨ་མ་ཨ་མེ་རི་ཀན་རེད་པ། བྱས་བྱས་དེ་ཚོ་ཨོ་འདི་བྲིས་མི་འདུག་འདི་ཡག་པོ་མི་འདུག་བྱས་བྱས་རྦད་དེ་ཁ་ཤས་ཀྱིས་མཐོང་ཆུང་གནང་མཁན་ཞིག་འདུག་ཨ་འདི་ཡག་པོ་མི་འདུག་བསམ་གྱི་དངོས་གནས། ང་རའི་བུ་མོ་ཡིན་ནའི་རྒྱ་གར་ཅིག་ཆང་ས་བརྒྱབ་ཡོད་རེད། ཀུ་ལུ་མ་ན་ལི་ནས། སྤུ་གུ་གཉིས་ཀ་ལོ་ནང་ཆོས་ནང་པ་ཡིན་ཟེར་བྱས་ཆུང་ཆུང་སྒང་ནས་ནང་པ་བྱེད་ཀྱི་ཡིན་ཟེར་བྱས་ནང་པ་བྱས་པ་རེད། བོད་དོན་ཐོག་ལ་ཁོ་རང་ཚོ་ཞལ་འདེབས་ཡག་པོ་ཕུལ་གྱི་རེད། སེམས་ཤུགས་ཞེ་དྲག་འདུག་ཨ་བོད་པའི་ཐོག་ལ། བྱས་ཙང་འདི་ཚོ་ཡང་དགོངས་པ་བཞེས་དགོས་ཀྱི་བསམ་གྱི། ང་ཚོ་བོད་པའི་ནང་ཏོག་ཙམ་ང་ཚོ་བསམ་བློ་རྒྱ་ཆུང་དྲགས་ཀྱི་ཅིག་རྒྱ་ཆེ་ཙམ་བསམ་བློ་བཏང་གལ་ཆེན་པོ་འདུག་ཨ། ཤ་ཤ་བའི་ང་རང་ཚོ་ལས་སྤྱི་འཐུས་ནང་ལས་ང་རང་ཚོ་འདི་ཆུང་ཆུང་འདི་ནང་ལ་ཡ་ཅིག་རྩེ་སྐྱོན་གྱི་ཤུགས་ཆེ་གི་དགོངས་པ་བཞེས་ཡ་འདི་ཏོག་ཙམ་བརླག་འགྲོ་འདུག་ཨ། ཨ་ཧ། ཧེ་ལོ། སྐུ་ཁམས་བཟང་། བྱིངས་ལགས་གསན་གྱི་འདུག་གས། བུ་ཆུང་གསན་གྱི་འདུག་གས། ཡག་པོ་གོ་གི་འདུག་བྱིངས་ལགས་གསན་གྱི་འདུག་ཁྱེད་རང་གོ་གི་མི་འདུག་ཧེ་ལོ། གསན་གྱི་འདུག་གས། གོ་གི་མི་འདུག་དེང་གི་བྱང་ཆུབ་ཉིན་ གཅིག་གསུངས་དང་། ཡག་པོ་གོ་འདུག་ཧེ་ལོ། གསན་གྱི་འདུག་གས། Good, good. ད་གོ་ Now good. Yeah, we're good. ག་རེ་གནང་ཤག There's a couple different settings. Yeah, I was just playing around. Now we're good. ལགས་སོ་ཐུགས་རྗེ་ཆེ། ལགས་སོ། མཚམས་མཚམས་གློག་ཀླད་དེ་གི་མགོ་རྙོག་རྩེ་རོགས་རྩེ་རོགས་བྱེད་ད། ལགས་སོ། ངས་ག་འདྲས་ཞུ་ག་སྐུ་ངོ་རྣམ་རྒྱལ་ལགས་ཞུ་ག་རྣམ་རྒྱལ་ལགས་གསུངས་ཤོག་ཏག་ཏག་རེད། ལགས་སོ་ལགས་སོ། ངོ་མ་རེད། རྣམ་རྒྱལ་ལགས་གསུངས་ཤོག་སྐུ་གཟུགས་བདེ་པོ། ལགས་བདེ་པོ་ཡིན། ཐུགས་རྗེ་གནང་། ལགས་འོང་། ད་ང་ཚོ་སྔོན་མ་ནས་ཐབས་ཤེས་མང་པོ་ཞུ་བྱས། དེ་རིང་གཞི་ནས་ང་ཚོ་ལྷོད་ལྷོད་བྱས་བཀའ་མོལ་ཞུ་བའི་གོ་སྐབས་བྱུང་སོང་། ལགས་འོང་། ལགས་འོང་། ཨ་ནི་ད་ལྟ་ཨ་རི་ལ་ག་འདྲས་འདུག་ ཨ་རི་མ་སླེབས་པར་ལོ་16་ཕྱིན་པ་རེད་བ། བྱས་ཙང་ད་ལྟ་དེ་ད་ང་ཐང་བཤད་བྱས་ནིའུ་ཡོག་བོ་སི་ཊོན་པོར་ཊི་ལེན་ཡ་དེ་གའི་འབྲི་གུང་ཨ་ནི་དགོན་པ་ཅོ་རེད། བི་གི་ཆུང་ཆུང་ཅིག་དེ་ཅིག་ཡོང་རོགས་ཅིག་ཁ་ཆེ་ཕ་ཕར་ཕྱིན་ཚུར་ཚུར་ཕྱིན་དེ་དེ་ཡོང་བྱས་ད་ལྟ་ང་ཚོའི་སྤུན་ཀྱག་བསྟན་ནོར་ཚེ་རིང་གི་གཟིམ་ཤག་ལ་ཡ་ལྷོད་ལྷོད་ཞེ་པོ་བྱུང་སོང་། ཡིན་ཡ་ཡའོ་ཁུ་ཨ་ནི་ཕྱི་ལོགས་ལ་ཞེ་དྲག་ཞེ་དྲག་ཕྱིན་ཡོད་མ་རེད། ལའོ་ལའོ། ནིའུ་ཡོག་ལ་ང་དོ་སྣང་ཆེ་ཤོས་ག་རེ་བྱུང་ཟེར་བ་ཡིན་ན་མི་གང་ག་ལོག་དེ་ལྷོད་ལྷོད་ཆགས་ཤག་སྔོན་མ་ལོ་16་གོང་ནས། ཨ་ནི་ཕྱུ་པ་གོན་ཡག་དེ་ཚོའི་རྦད་དེ་ག་ཟེར་རེད། སྔ་མོ་ཡིན་ད་ཁོང་ཚོ་སུ་ཊི་དེ་ཚོ་ད་ཊའི་ར་ཅིག་རྒྱབ་ཅིག་ཡོད་རེད་བ། ལའོ། དེ་ཚོའི་ཕྱུ་པ་དེ་ཚོ་རྦད་དེ་ཏག་ཏག་རེ་ཞིག་གོན། ད་ད་ལྟ་གང་ག་ལོག་ལྷུག་ཤིག་ཤིག་བྱས་ཕྱུ་པ་དེ་ཚོའི་ལྷུག་ཤིག་ཤིག་བྱས་མི་ཡ་གང་ག་ལོག་སྐད་ཆ་མང་ད་ཅིག་ག་ཟེར་རེད། མི་ལ་ཡ་ཅིག་ཁའིན་ཌི་ཟེར་བ་སེམས་བརྩེ་བ་ཆེ་རུ་ཕྱིན་པའི་བཟོ་ཞིག་མཐོང་སོང་། ཨ་ལེ། རོགས་པ་བྱེད་ཆོག་ཆོག་རེད་ཅིག་ད་དཔེ་ཡག་པོ་མཐོང་སོང་། ལའོ་ལའོ། ངར་ཕྱིན་ཤག་བསམ་གི། མིའི་སྤྱོད་ལམ་དེ། རེད་རེད། ང་ཁ་ཐུག་རྣམ་རྒྱལ་ལགས་ཞེས་བོད་བདེ་པོ་ཁྱོན་ནས་མི་འདུག་ལྕམ་སྐུ་ཞབས་ཞེས་བོས་ན་འགྲིག་རེད་བ། རྣམ་རྒྱལ་ལགས་སུ་རྣམ་རྒྱལ་ལགས་སུ་དེ་འགྲིག་གི་མ་རེད། ལགས་སོ། ཨ་ནི་ང་ཚོ་སྔོན་མ་འཇིགས་མེད་ལགས་ཀྱི་བརྒྱུད་ནས་འབྲེལ་བ་བྱུང་བ་རེད་བ། དེ་དུས་ད་ལྟ་མ་ན་ལི་ལ་ང་ཡོང་ཡས་ཀྱི་ཐབས་ཤེས་ཐེངས་གཉིས་བྱས་པ་ཡིན། དེ་དུས་ཡང་ང་ཚོ་ཐེངས་གཅིག་དུས་ཚོད་ཀྱིས་མ་འགྲིག་ཐེངས་གཅིག་མ་ན་ལི་ཁུལ་ལ་དེ་འདྲ་ཀ་ལའུ་ཌི་བར་སི་ཊི་རེད་བ། ཨོ་རེད་རེད་རེད། རེད་དེ་འདྲས་བྱས་རེད་དེ་འདྲས་བྱས་བྱས་ཡང་ཡོང་མ་ཐུབ་པ་བྱས། ད་དེ་རིང་ལྷོད་ལྷོད་བྱས་བྱས་ང་ཚོ་དྲ་རྒྱའི་ཐོག་ནས་བཀའ་མོལ་ཞུ་ཡས་བྱུང་བ་དགའ་བོ་བྱུང་། ཨ་ནི་འཇིགས་མེད་ལགས་ལ་ཐུགས་རྗེ་ཆེ་ཞུ་རོགས་བྱེད། ལགས་འོང་། འཇིགས་མེད་ལགས་དེ་ཁྲིད་དེ་བཞུགས་ཡོད། བསྟན་གྱི། ལགས་འོང་། འཇིགས་མེད་ལགས་ཐུགས་རྗེ་ཆེ། ལགས་འོང་། ཨ་ནི་ལགས་སོ། ཨ་ནི་ངས་རྣམ་རྒྱལ་ལགས་བསྡད་ཡོད་ན་ངས་རྣམ་རྒྱལ་ལགས་ཞེས་འབོད་ཆོག་པ་བྱེད་པ། བྱས་ནས་བདེ་བོ་ཁྱོན་ནས་མི་འདུག་རྣམ་རྒྱལ་ལགས་ཞེས་འབོད། ཨོ། ངའི་མིང་རེད་པ་རྣམ་རྒྱལ་ལགས། ལགས་འོང་ལགས་འོང་། ཨ་ནི་ད་དེང་སང་ག་རེ་ཞིག་གནང་གི་ཡོད་ན། ད་དེང་སང་མ་ན་ལི་བསྡད་ཀྱི་ཡོད་ད། ཡར་སྤོས་བྱས་ད་ལྟ་ལོ་གསུམ་ཕྱིན་སོང་། ནང་ཆོས་སློབ་སྦྱོང་བྱེད་ཀྱི་ཡོད། ཨོ་ལགས། ནང་ཆོས་སློབ་སྦྱོང་བྱས། ཨ་ནི་ང་བོད་པའི་ཡང་བོད་པའི་ཐོག་ལ་ཡང་དེབ་དེ་འདྲ་བྲིས་ཀྱི་ཡོད། ཁ་སང་ད་ལྟ་ནད་ཡམས་འདི་སྐབས་དེ་ཡང་ད་ལྟ་ལྟ་སྐོར་དང་པོ་བོད་ལ་ཐེབས་པའི་སྐུ་ངོ་དམ་པ་འདི་ཉིན་དེབ་ཅིག་འདུག་ཆུང་ཆུང་ཅིག་འདི་ཅིག་བལྟས། འདི་སྐོར་ལ་ཡང་ངས་དེབ་ཅིག་བྲིས་བྱས་དཔེ་མཛོད་རྡ་རམ་ས་ལ་དཔེ་མཛོད་པར་སྐྲུན་གནང་རོགས་གནང་ཞུས་པ་ཡིན། དེ་དུས་དེ་ནས་ལྟ་སྐོར་དང་པོའི་ནང་ལ་ཡ་ད་དབྱིན་ཇི་ནང་དང་པོ་རེད། གནས་ཚུལ་དེ་སྒྲུབ་གནང་མཁན། གཞུག་གུ་ཁོ་ཡ་ལ་ཡ་ད་ལྟ་ཨ་ཏི་ཤ་ཞོན་བྱེད་པ་ང་ཚོའི་བོད་གཞུང་ལས་བྱེད་ཚོ་ད་ཁོ་རང་མཚན་བརྗེད་ཤག་ང་ཚོ་ཨ་ཏི་ཤ་ཁོ་རང་ཅིག་བྲིས་གནང་འདུག་ཨ། ལགས་འོང་ལགས་འོང་། གཞུག་གུ་མི་ཤེས་ཧ་གོ་མ་བྱུང་བ་འདི་བྲིས། ད་དེང་སང་དེབ་རེ་འདྲ་བྲིས་བསྡད་ཡོད། ད་ནང་ལ་ཡ་ག་སུ་རེད། ནང་ལས་ཞོགས་ཀས་ཞོགས་ཇ་ད་དུ་ས་ང་རས་བྱེད་ཀྱི་ཡོད། དགོང་དག་ཁ་ལག་ང་རས་བཟོ་གི་ཡོད། ཉིན་གུང་ལ་ཡ་ང་ད་ལྟ་ངའི་བུ་མོ་ཆོས་སྐྱིད་ཀྱི་བུ་རྒན་པ་དང་དེའི་མནའ་མ་བསོད་ནམས་ལགས་བྱས། ཁོ་གཉིས་ལ་སྤུ་གུ་ཅིག་ཡོད་རེད། ཁོ་ཚོ་ནང་ཕ་སི་ད་ག་ཡོད། ད་ག་ཁྲིད་ད་ག་ཡོད། ཤིང་ཁོ་ཚོ་ནང་ལ་ཡ་ཉིན་གུང་ཁ་ལག་ཟ་ག་ཕ་གིར་ཕྱིན། ང་ར་བཟོ་མ་དགོས་བྱས་ཤིང་ང་ར་ནང་ལ་ཡ་ཁོ་ར་ཞེ་པོ་ཅིག་ཁོ་བྱས་བསྡད་ཡིན། ནང་གཙང་མ་བཟོས། ཨ་ནི་ཕྱག་དཔེ་ལྟ་ཡ་དེ་ཡ་ཡང་བོད་ཡིག་དང་དབྱིན་ཇི་གཉིས་ཀ་ཐོག་ནས་སློབ་སྦྱོང་བྱེད་ཀྱི་ཡོད། ལགས་ལགས། ཨ་ནི་དེབ་བྲིས་ཡ་དེ་ཚོ་ཏོག་ཙམ་ཅིག་ཡང་དེ་ག་རུ་གོ་གི་འདུག་ཨ། ལགས་ལགས། ཨ་ནི་ལོ་82་སླེབས་དུས་ཉིན་གུང་ངལ་གསོ་ཏོག་ཙམ་མ་བརྒྱབ་ནས་ཁ་ལག་ཟས་ཚར་བའི་གཞུག་གུ་ཨ་ནི་རྦད་དེ་མར་ཐིམ་རེ་འགྲོ་གི། སྔ་པ་ཡར་ལངས་བྱས་ཡང་ངས་ཕ་བུ་ཚོ་བུའི་ནང་ཕྱིན་བྱས་ཕ་གིའི་བུ་ཆུང་བ་ལོ་2་རེད། སྔོན་མ་ཟླ་བ་16་ནས་ངས་ཁོ་རང་གི་སྒྲུང་དེབ་15་ཙམ་ཡོད་རེད། ཁོ་ང་ག་དུས་ཡོང་ནས་ཁོ་དེབ་སྒྲུང་ཉན་ཡག་ལབ་ཡོད་རེད་བ། ང་འདུག་སེ་ཡོང་ད་ཁོས་དེབ་ཅིག་འཁྱེར་བྱས་ངའི་འཁྲིས་དེ་དེ་བསྡད་ས་དེ་གང་དེ་བསྡད་བྱས་ང་སྒྲུང་བཤད་པ་རེད། ད་ཁོ་ཚོས་བོད་ཡིག་ལབ་བོད་སྐད་ལབ་རོགས་གནང་། ངས་སྒྲུང་དེ་ཡང་ཀློག་ན་ཁོ་རང་མགོ་ཚོས་མ་རེད་བ། ད་ག་སེ་ང་རས་སྒྲུང་བཟོས། དེབ་དེ་ནང་ནས། ཁོ་ཆུ་ཚོད་ཕྱེད་ཀ་བསྡད་ཀྱི་རེད། ད་ཉན་བྱས་ཉིན་ལྟར་རེ་བསྡད་ཀྱི་རེད། དེ་ནས་བོད་ཡིག་བོད་སྐད་ནང་འདི་ཚུར་སྒྲུང་བཤད་ར། ག་ལེ་ག་ལེ་མར་མཆོངས་བྱས་བྲོས་འགྲོ་གི་རེད། ས་ང་ཁོ་ཚོའི་ཟླ་བཟང་གི་བོད་ཡིག་དགེ་རྒན་ཡིན་པའི་ཁུལ་རེད། ཨ་ནི་ཡང་ཆུ་ཚོད་5་པ་ནས་8་པ་བར་དུ་ཕ་གིའི་སྤུ་གུ་བལྟས་བྱས་བསྡད་ཀྱི་ཡོད། ཨ་ནི་བསོད་ནམས་ལགས་ཁོ་རང་ཡང་ཅིག་ ཡོ་ག་བྱེད་ཀྱི་ནས་ག་རེ་གནང་གི་ནས་ཁོ་རང་དུས་ཚོད་ཡོད་རེད་བ། ལའོ་ལའོ། དེ་འདྲ་རེད། དུས་ཚོད་མགྱོགས་པོ་ཞེ་པོ་ཞིག་འགྲོ་གི། རེད། དགུང་ལོ་82ཕེབས་ནས་ལས་གཟུགས་པོའི་འཕྲོད་བསྟེན་རེད། ཅིག་རིག་པ་གསལ་ལོས་དེ་ཚོ་ཧ་ལས་པ་རེད་དོ། དེ་འདྲ་འདི་རྒྱབ་ལོགས་ལ་གསང་བ་འདྲ་བོ་ཅིག་ཡོད་རེད་པས། གསང་བ་ཁྱེད་མ། Simple life. ལས་ཀ་སུ་རེད་ད། ག་རེ་ཡིན་ནའི་སྟབས་བདེ་པོ་བྱེད་ཡ་གལ་ཆེན་པོ་འདུག་ནང་ཆོས་སློབ་སྦྱོང་བྱས་བྱས་ག་ཚོད་ཉམས་ལེན་བྱེད་ཐུབ་ཐུབ་བྱེད་ཀྱི་ཡོད། རེད། ཁ་ལག་དེ་ཚོའི་ཅི་ནི་ཞེ་དྲག་མ་ཟ་ཟེར་གྱི་འདུག་ང་སྔོན་མ་ཀེན་སར་ན་བ་རེད་པ། ཨ་ལེ་ལགས། ཀེན་སར་ན་བྱས་ད་དྲག་ནས་ལོ་6ཕྱིན་ཙང་ཅི་ནི་མ་ཟ། ནམ་རྒྱུན་ནས་ཤ་ལ་དགའ་པོ་མེད། ཤ་ཞེ་དྲག་ཟ་གི་མེད། ཝེ་ཇི་ཊེ་རི་ཡན་ཟེར་བ་ད་ཤ་མེད་ཀྱི་ཁ་ལག་དེ་འདྲའི་ཟ། ཨ་ནི་ལུས་རྩལ་ཏོག་ཙམ་བྱེད་ཀྱི་ཡོད། ཨ་ནི་ཕར་ཚུར་ཞེ་དྲག་ཞེ་དྲག་འགྲོ་གི་མེད། ནང་མི་མཉམ་པོ་རུབ་རུབ་བྱས་པའི་མི་ཤེས། ཕར་ཅིག་ཁ་ལག་ཟ་ག་ཤོག་ཚུར་ཁ་ལག་ང་འགྲོ་གི་མེད་ད་དེང་སང་། Simple life བ། ལའོ་ལའོ་ལའོ། སྟབས་བདེ་པོ་བྱས་བསྡད་ནི་ཨ་ནི་ག་རེ་ཡིན་ནའི་ལུས་སེམས་གཉིས་ཀ་ལོ་ལྷོད་ལྷོད་འདུག་ཨ། རེད་རེད་རེད། ཉི་མ་གཅིག་གི་བྱེད་སྒོ་རྣམ་གཞག་འདྲ་བོ་ཅིག་ཡོད་རེད་པ། ཌེ་ལི་རུ་ཊིན་འདྲ་བོ་ཅིག་དེ་ག་འདྲས་འདྲ་བོ་ཅིག་ཡོད་ན། རུ་ཊིན་ལོ། རུ་ཊིན་ཞོགས་ཀས་ཆུ་ཚོད་4ཕྱེད་ཀ་གཉིད་སད་ཀྱི་མཚམས་མཚམས། དེང་སང་ལོ་ཡར་སླེབས་དུས་ཙམ་ནས་ཆུ་ཚོད་5་6་མི་ཤེས་གཉིད་ཁུག་མི་འདུག་ཨ། ལགས། ཨ་ནི་ཆུ་ཚོད་5པ་ཡར་ལངས་ཡོན་ཆབ་ཕུལ་དེ་གས་མཆོད་མེ་ཕུལ་ཡ་དེ་གས་བྱས། ཨ་ནི་དེ་ནས་ཁ་འདོན་བྱེད་ཡ་དེ་གས་ཡོད་རེད་པ། དེ་ཚར་བ་དང་ཨ་ནི་ཕྱག་དཔེ་ཀློག་གི་ཡོད། ཕྱག་དཔེ་ནང་ཆོས་ཕྱག་དཔེ་ད་མི་འདྲ་མི་འདྲ་ཀློག་གི་ཡོད། ཁ་སང་སྔོན་མ་རྗེ་ཙོང་ཁ་པ་གི་ཡང་ག་སུ་རེད། སྔོན་མ་ཕྱག་དེབ་ཆུང་ཆུང་ཞིག་བྲིས་ཤག་སྐུ་ཚེའི་ལོ་རྒྱུས་དང་ཨ་ནི་བཀའ་ཆོས་དེ་འདྲའི་ཏོག་ཙམ་བྱས་པའི་དེབ་ཡག་པོ་ཞེ་པོ་ཞིག་འདུག་དེང་སང་ཡང་སྙིང་ཐིག་གི་ཕྱག་དཔེ་སྔོན་འགྲོ་དེ་ཀློག་གི་ཡོད། འདི་ངས་དེ་ཡང་འབྲི་གུང་བཀའ་བརྒྱུད་ཀྱི་སྒམ་པོ་པ་གི་ཆོས་བཞི་ཟེར་འདི་དེབ་མཐུག་པོ་ཅིག་འབྲི་གུང་མཁན་པོ་དཀོན་མཆོག་རྒྱལ་མཚན་ལགས་དབྱིན་ཇི་ནང་བྲིས་གནང་འདུག་འདི་གསོལ་རས་གནང་སོང་། འདི་ཀློག་གི། ཅེས་སློབ་སྦྱོང་བྱས། འདི་ནས་ཡང་ཞོགས་ཇ་གྲ་སྒྲིག་བྱེད་དགོས་རེད་པ། ཞོགས་ཇ་འཐུང་། ཡང་འདི་གའི་གཙང་མ་བཟོས། འདིའི་སྐབས་དེ་ང་ངོ་ཤེས་པ་མང་པོ་ཡོད་དུས་ཁོང་ཚོ་མཉམ་པོ་མོ་བཱལ་སྒང་ཝ་ཊི་སི་ཨེབ་འགྲོ་གི་ཡོད། ཝ་ཊི་སི་ཨེབ་ཕྱིན། དེ་ན་ཡང་ནང་གཙང་མ་བཟོས། ཆུ་ཚོད་10ཕྱེད་ཀ་ཟིན་ནས་དེབ་བྲིས་ཡ་དེ་གའི་ཆུ་ཚོད་10ཕྱེད་ཀ་ནས་དང་པོ། འདི་ཕ་ས་ལ་དེ་ཡང་སྐར་མ་20གོམ་པ་རྒྱག་པར་འགྲོ་གི་ཡོད། དེ་གལ་ཆེན་པོ་ཞེ་དྲག་འདུག་ཨང་། ལུས་རྩལ་བྱེད་ཡ་དེ། བྱས་བྱས། དེ་ནས་ཆུ་ཚོད་དང་པོ་ཕྱེད་ཀ་གཉིས་པ་སོགས་ཁ་ལག་ཕ་གིར་གྲ་སྒྲིག་བྱེད་ཀྱི་རེད། བུ་ཚི་ཏག་ཏག་ནང་ལ་ཨ་ནི་ཁ་ལག་བཟས། དེ་ནས་ཆུ་ཚོད་3ཙམ་ཞིག་ད་ངལ་གསོ་རྒྱབ་དགོས་ཀྱི་འདུག་ཨ། ཨ་ཅེ་བེད་ཐང་རེ་ཤེས་ཀྱི་འདུག་ཨ། རེད་རེད་རེད་རེད། ཆུ་ཚོད་5པ་མགྱོགས་པོ་ཡར་ལངས་དགོང་དག་ཁ་ལག་སྟབས་བདེ་པོ་ཞིག་བཟོས། 4ཕྱེད་ཀ་ཙམ་ཞིག་ལ་ཨ་ནི་5པ་ཕ་གིར་བུ་ཆུང་ཆུང་ཟླ་བཟང་ལྟ་ག་འགྲོ་གི་ཡོད། དེ་ནས་ཆུ་ཚོད་8པ་ཞིག་ཚུར་ལོག་ཡོང་8ཕྱེད་ཀ། དེ་ནས་འཛམ་བུ་གླིང་གསར་འགྱུར་ཏོག་ཙམ་ལྟ་གི་ཡོད། ཕལ་ཆེར་གལ་ཆེན་པོ་འདུག་ཨ། ང་བསྡད་ས་དེ་མི་ཡའི་འབྲེལ་བ་ཡོད་མ་རེད། ཁ་སུན་པོ་ཞེ་པོ་བྱས། སྤུ་གུ་ཚོ་མི་ཤེས། དེ་ནས་ངའི་བུ་མོ་དང་ཁོ་རང་བཟའ་ཟླ་བྱས་བུ་ཆུང་བ་ཡང་ས་ཆ་གཞན་པ་ཅིག་བསྡད་ཀྱི་ཡོད། ཁོ་ཚོ་ཐུག་ཤེས་ཞེ་དྲག་ཐུག་གི་ཡོད་མ་རེད་མི་ཅིག་ད། འཛམ་བུ་གླིང་ནང་ག་རེ་བྱེད་ཀྱི་མེད་དེ་ཚོ་གནས་ཚུལ་མ་ཤེས་ན་ཡང་ཏོག་ཙམ་འགྲིག་གི་མི་འདུག་རྒྱ་གར་ནང་ལ་ག་རེ་བྱེད་ཀྱི་མེད། ཨོ་གསར་འགྱུར་བལྟས། དེ་ནས་ཆུ་ཚོད་10པ་ཡིན་གཅིག་མིན་གཅིག་ཉལ་གྱི་ཡོད། བྱས་ཙང་རུ་ཊིན་དེ་གལ་ཆེ་པོ་འདུག་ཨ། རེད་རེད། དེ་ག་སུ་རེད། དུས་ཚོད་བཟོ་ཡ་སོ་སོ་སོ། དུས་ཚོད་མ་བཟོས་ན་རྦད་དེ་ཅིག་ཁེ་ཁེ་ལས་ཀ་ཡོང་གི་མི་འདུག་ལ། ཨ་ནི་ཁ་ལག་གང་ཅིའི་ཐོག་ནས་ཡང་འཁྲུག་འགྲོ་གི་འདུག་ཨ། ཨ་ནི་གཟུགས་པོ་འཁྲུག་འགྲོ་གི། ལས་ཀ་འཁྲུག་འགྲོ་གི། ལའོ་ལའོ། དེ་གལ་ཆེན་པོ་ཞེ་པོ་ཞིག་མཐོང་གི་ང་། ལྕམ་སྐུ་ཞབས་སོ་སོའི་གི་ད་དེ་འདྲའི་དགུང་ལོ་82ཕེབས་དུས་མར་ཕྱི་བལྟས་བྱས་པ་ཡིན་ན་སོ་སོའི་གི་མི་ཚེའི་གི་སྡོམ་འདྲ་བོ་དེ་ག་འདྲ་ཞིག་རྒྱབ་ས་རེད། སྡོམ་རྒྱབ་ས་ལོ། སྡོམ་རྒྱབ་ས་དེ་ད་འཛམ་བུ་གླིང་ག་ས་ག་ར་ཅིག་སླེབས་པ་རེད་བ། དེ་ཅིག་མཐོང་རྒྱ་ཐོས་རྒྱ་མང་པོ་ཞིག་བྱུང་རྗེས་དགའ་པོ་བྱུང་། ཅིག་དེ་ནས་ཁ་སང་ཁེན་སར་ན་དུས་ཙ་ནས་ང་ལོ་76ཡིན། ད་ཤི་ཡ་རང་རེད་བསམ་བྱུང་། དངོས་གནས་ད་ང་ཤི་གི་རེད་བསམ་བྱུང་། སེམས་ཅིག་ད་སྐྱོ་པོ་ཡོང་གི་རེད་བ། སོ་སོ་ནང་མི་ད་གང་ག་ལོ་བཞག་ནས་ད་འགྲོ་དགོས་རེད་བ། སེམས་སྐྱོ་པོ་ཡོང་གི་རེད་བ། ཡིན་ནའི་ཁོའི་སྐབས་དེ་ཨོ་མི་ཚེ་འདི་གོ་ཆོད་པོ་བྱུང་སོང་བསམ་བྱུང་། ཤི་བ་ཡིན་ནའི་འགྱོད་པ་མེད་པ་ཞིག་བྱུང་སོང་བསམ་བྱུང་། གངས་ཅན་བོད་གཞུང་ལོ་28ཞབས་ཕྱི་ཞུས་ཤག་དེ་ནས་རྒན་ཡོལ་ལོ་2000རྒན་ཡོལ་ཕྱིན་རྗེས་འབྲི་གུང་སྐྱབས་མགོན་རིན་པོ་ཆེ་ངའི་སྤུན་ཀྱག་འོག་མ་རེད། རིན་པོ་ཆེ་ཚང་རིན་པོ་ཆེ། བྱས་ཙང་རིན་པོ་ཆེ་ཕ་གིའི་སྔོན་མ། གུང་སངས་རིན་པོ་ཆེ་མཇལ་ཁ་སྤྲོད་ཚུལ་ན་ཨ་ཅག་ལགས་ཡི་གེ་འདི་བྲིས་གསུང་གི་རེད། ཕ་སི་ཡི་གེ་རེ་ཞིག་བྲིས། ད་ཡི་གེ་འདི་ཁ་བྱང་ག་པར་རེད་ཞུས་ན་སྐུ་ཞབས་གཅིག་གཅིག་གཅིག་ཡོད་རེད། སྐུ་ཞབས་འཚོལ་ག་འགྲོ་དུས་སྐུ་ཞབས་ཁྲོམ་ལ་ཕྱིན། སྐུ་ཞབས་ང་ཉི་མ་ལྔ་ཙམ་བསྡད་བྱས་ཡོད་མ་རེད་ཁ་བྱང་། འོ་ཙི་རིན་པོ་ཆེ་འདི་ནང་རྒྱུན་ནས་འགྲིག་གི་མ་རེད། སློབ་མ་མང་པོ་རེད། བླ་ཆེན་ཅིག་རེད། ཡིག་ཚང་ཧྲ་ཏག་ཏག་ཅིག་དགོས་རེད། ཨ་ནི་ང་བོད་གཞུང་ནས་རྒན་ཡོལ་ཞུས་བྱས་ཕྱག་རོགས་ཞུ་ག་ཡོང་གི་ཡིན་ཟེར་བྱས། ཨ་ནི་ཕ་གིའི་2000ཐམ་པ་ཌེ་ར་ཌུན་ཡ་བོད་གཞུང་ནས་དགོངས་པ་ཞུས་བྱས་ཕ་གིར་སླེབས་རེད། འདི་ཡང་འདི་སྐབས་ལ་ལོ་21ཞབས་ཕྱི་ཞུ་ཐུབ་ཤག་ཨ་ནི་བོད་པའི་ཅིག་རིག་གཞུང་ཡིན་ནའི་རེད། ད་རིག་གང་རིག་གཞུང་རེད། དེ་འདྲའི་ཐོག་ལ་ཡང་དེབ་ཅིག་བྲིས་ཐུབ། དེ་ཡང་བོད་དོན་དང་བོད་པ་ཚོ་ཡང་ཅིག་ཞབས་འདེགས་སྒྲུབ་བྱས་ད་ཤི་ནའི་འགྱོད་པ་མེད་པ་རེད། སྡོམ་ཐུང་ཐུང་ཞུ་ཞིག་བརྒྱབ་སྟེ་བྱས་ནས་ལས་ད་མི་ཚེ་ནང་ལོགས་ལ་ཕྱག་ལས་མང་པོ་གནང་ཡོད་རེད། ཉམས་མྱོང་མང་པོ་བསགས་ཡག་གི་གོ་སྐབས་བྱུང་ཡོད་རེད། རྣམ་རྒྱལ་ལགས་སོ་སོ་བོད་ནང་ལོགས་ལ་འཁྲུངས་པ་རེད་བ། ང་ཚོ་བོད་མ་ རེད། ལྷ་ས་ལྷ་ས་སྐྱེས་རེད། སོང་ཙང་དེ་འདྲས་ཀྱི་ཐོག་ནས་ཡང་ཆུང་དུས་བོད་མ་ཤོར་སྔོན་ལ་ཡ་བོད་ནང་ལོགས་འཁྲུངས་པ་བྱས། བོད་ནང་ལོགས་ལ་ག་ལ་གང་འཚམ་བཞུགས་ཡའི་གོ་སྐབས་བྱུང་ཡོད་དུས་དེ་གི་དྲན་གསོ་དེ་འདྲས་ཅིག་ཡོད་ན་ཅིག་གསུངས་ན། སྔོན་མ་ལོ་ཕལ་ཆེར་ལྔ་ཙམ་ལ་ཡ་བོད་པའི་སློབ་གྲྭ་བཏང་ན་མི་འགྲོ། པེ་ཀོང་སློབ་གྲྭ་ཟེར་ཅིག་ཡོད་རེད། ཕ་ལའི་གཟིམ་ཤག་ཕ་ལའི་ཕྱག་མཛོད་ཤོག་གི་སློབ་གྲྭ་བཙུགས་གནང་ཡོད་རེད། ཨ་ནི་དེའི་པེ་ཀོང་སློབ་གྲྭ་འགྲོ་དུས་ཙ་ནས་ལོ་ཆུང་ཆུང་ཡིན། དགུན་ཁ་ཕེབས་ཞེ་པོ་ཞིག་འཁྱག་གི་ཡོད། གང་བྱས་ནས་གྲང་མོ་རེད་བ། རེད། ཨ་ནི་ང་ཚོ་ཡང་དམིགས་བསལ་ཞུས་ན་ནི་ད་སྤུ་གུ་ཆུང་ཆུང་ཡིན། བྱས་ཙང་ཞོགས་ཀས་ཆུ་ཚོད་ལྔ་པ་རེ་བཞི་པ་རེ་ལྔ་པ་རེ་ཅིག་འགོ་ཚུགས་ཡོང་ཡོད། ད་ཞོགས་ཀས་སྔ་པོ་ཞེ་པོ་ཅིག་དེ་ཡོང་མ་དགོས་བྱས་བྱས་ཏོག་ཙམ་ཆུ་ཚོད་བདུན་པ་རེ་ཅིག་ཡོང་ན་འགྲིག་གི་རེད་པས་ཞུས་བྱས་ང་ཚོ་བདུན་པ་རེ་ཅིག་འགྲོ་གི་ཡོད། ཁོ་དུས་ཞལ་འདོན་ལབ་ཀྱི་རེད། ཞལ་འདོན་དེ་ང་ལ་ཟིན་པའི་མི་ཞལ་འདོན་དོན་དག་ནི་ག་གེ་ཤེས་ཀྱི་ཡོད་མ་རེད། ཨ་ཁུ་ལགས་ཚོས་སྐད་ག་ཅིག་གསུང་ཡ་ཞིག་འདུག་ག་ལབ་ན་ག་རེ་ཡིན་ནའི་པ་པ་ལ་ཟིག་རེད་བ། ཨ་ནི་ཞལ་འདོན་ག་གེ་ཤེས་ཀྱི་མེད་དོན་དག་དེ་ནས་བྱང་ཤིང་ཡོད་རེད་བ། ཤིང་སྒང་། དེ་སྒང་ལ་ཡ་དེ་ཚིག་ནག་གི་ཡི་གེ་བྲིས་རེད་བ། ཀ་ཁ་ག་ང་དེ་ག་དེ་ཕལ་ཆེར་འོ་ཙི་ལོ་ཟླ་བ་བརྒྱད་ཀ་ཁ་ག་ང་ཁོ་རང་བྲིས་བྱས་བསྡད་པ་རེད་བ། འདི་བཀྲུ་དུས་ཙ་ནས་ཡང་ང་ཚོ་ཆུ་གྲང་མོ་གྲང་མོ་ཡོད་རེད་དགུན་ཁ། ཡིན་ན་འདི་ལག་པས་འདི་དེ་ཚང་མ་བཀྲུས་ཡང་བསྐྱར་དུ་བྲིས་དགོས་རེད་བ། བྱང་ཤིང་སྐམ་པོ་བཟོས། ཅིག་ག་སོ་རེད། ཁོ་དུས་ཙ་ནས་དངོས་གནས་ང་ཚོ་བྱིས་ལུས་ཞེ་པོ་ཅིག་ཐེབས་རེད་བ། ལའོ་ལའོ། ཀ་ཁ་ག་ང་མི་ཤེས་ལབ་མཁན་ཡོད་མ་རེད། ཞལ་འདོན་ཞེ་པོ་ཅིག་སྐྱོར་རེད། ཞལ་འདོན་དོན་དག་ནི་ཤེས་ཀྱི་ཡོད་མ་རེད། དེ་ནས་ཡང་སློབ་གྲྭ་ཏོག་ཙམ་ཡག་ག་གོ་མིན་ཏང་སློབ་གྲྭ་ཞིག་བཙུགས་རེད། གོ་མིན་ཏང་སློབ་གྲྭ་ཅིག་སྐྱིད་སྟོད་པའི་སློབ་གྲྭ། དེ་ཟླ་བ་ཁ་ཤས་ཤིག་བསྡད་མེད་འགྲོ། དེ་དུས་ཡང་ཚ་སྤྲུལ་རིན་པོ་ཆེ་ཞུ་མཁན་ཅིག་ཡོད་རེད། སྐུ་ཡོན་ཆེན་པོ་ཞུ་ཁོ་རང་ད་ལྟ་སྔས་མ་ད་1914་15དུ་ཡང་ཇ་པན་ཕེབས་འདུག་ཨ། ཇ་པན་གདན་འདྲེན་ཞུས་བྱས་ཆོས་དང་འབྲེལ་བ་ཡོད་དགོས་རེད་བོད་དང་། ཨ་ནི་ད་ལྟ་ཇ་པ་ནིས་འདི་འདྲ་ཅིག་རྒྱལ་བ་སྐུ་ཕྲེང་13པེ་ཅིང་ལ་མཇལ་བ་ཡིན་པ་ད། བྱས་བྱས་ཨ་ནི་ད་བོད་པའི་རོགས་པ་ག་རེ་ཞུ་གི་འདུག་ཨ་ནི་ཚ་སྤྲུལ་རིན་པོ་ཆེ་བཏང་གནང་འདུག་ཨ། ཚ་སྤྲུལ་རིན་པོ་ཆེ་ང་ཚོའི་དགེ་རྒན་ཡོད་ན་མེད་འགྲོ་དེ་རེད། ཕྱག་དཔེ་དང་ཆོས་རིག་ཡག་པོ་ཞེ་པོ་ཅིག་ཡོད་རེད་གསུང་གི་འདུག་ཨ། དེའི་སློབ་གྲྭ་ཏོག་ཙམ་བསྡད་པ་ཡིན། ཁོ་དུས་ཨང་རྩིས་བསླབ་པ་རེད། རྒྱ་ཡིག་བསླབ་ཀྱི་ཡོད་ན་མེད་ན་ང་དྲན་གྱི་མི་འདུག་ང་ཚོ་ལོ་ཆུང་ཆུང་ཞིག་རེད་པ། ལོ་དགུ་ལ་ཡང་རྒྱ་གར་སློབ་གྲྭ་བཏང་གནང་བ་རེད། ལོ་དགུ་ནས་ལོ་12བར་དུ་རྒྱ་གར་སློབ་གྲྭ་བསྡད་པ་རེད། རྡོ་རྗེ་གླིང་གི་མའུན་ཊི་ཨེ་མིན་སི། ཁོ་དུས་ཙ་ནས་ཡེ་ཤུ་སློབ་གྲྭ་རེད། ཡིན་ནའི་འདི་རྒྱལ་སྤྱིའི་སློབ་གྲྭ་ཅིག་སློབ་གྲྭ་རྦད་དེ་འཛམ་བུ་གླིང་གི་སློབ་གྲྭ་ཡོད་རེད། ཡུ་རོབ་ནང་ནས་ཡོད་རེད། ཨ་མི་རི་ཀ་ཡོད་རེད། ཇ་པན་ནས་གཅིག་ཡོད། ཐའི་ལེན་ནས་མང་པོ་ཡོད་རེད། འབར་མ་ནས་མང་པོ་ཡོད། ད་གང་ཅི་རྒྱལ་སྤྱི་རང་གི་ཡང་སློབ་གྲྭ་འདི་ནང་ལ་ཡ་ད་སློབ་སྦྱོང་ཡག་པོ་ཞེ་དྲག་བསླབ་ཡོད་རེད་བ། ང་ཚོ་ཡིག་ཚད་གང་ག་ལོ་ཕ་གིའི་ཁེམ་རིཇ་ཟེར་གྱི་ཡོད་རེད་བ། ཨིང་ལན་ཁེམ་རིཇ་ལ་ཡ་ཕར་ཡིག་ཚད་ཕར་ཁེམ་རིཇ་བཏང་། ཁེམ་རིཇ་གི་ཨ་ནི་དེ་ག་སོ་རེད། ཨང་ཀི་དེ་ཚོ་རྒྱབ་བྱས་ཚུར་བཏང་ཡོང་གི་འདུག་ཨ། ཁ་ཆེ་འཛིན་གྲྭ་ཁ་ཅིག་ག་རོ་ཞིག་བསྡད་པ་རེད། ལོ་ག་རོ་ཞིག་བསྡད་བྱས་ཨ་ནི་54ནང་ལ་ཡ་ད་བོད་པའི་སློབ་གྲྭ་རྒྱ་གར་ལ་ཡོད་པའི་བོད་པའི་སློབ་གྲྭ་གང་ག་ཚུར་བོད་ལ་ཁྲིད་ཤོག་རྒྱ་མིས་བཙན་དབང་བཟོ་ཅིག་ད་བོད་ ཤུགས་ཤུགས་ཞེ་དྲག་རྒྱབ་བྱས་བྱས་ཨ་ནི་ཚུར་བོད་ལ་ཡ་ཕར་བཏང་དགོས་ཡོད་ཕ་མ་ཚོ། དེའི་སྐབས་དེ་ང་ཚོ་17་ཙམ་ཞིག་འདུག 17་ཙམ་བྱས་བྱས། ད་ལྟ་རྗེ་བཙུན་པད་མ་ལགས་དང་ཁོ་རང་སྐུ་མཆེད་མཁའ་འགྲོ་ལགས་དང་བསྟན་འཛིན་ངག་དབང་ལགས་བྱས། ཨ་ནི་སྐྱིད་སྦུག་ལགས་ཞེས་བརྗོད་རེད། སྔོན་མ་བོད་གཞུང་ལ་གསུང་སྒྱུར་གནང་བྱས་ཞེ་དྲག་བཞུགས་རེད། དོན་གྲུབ་སྐྱིད་སྦུག་ཁོ་རང་ད་ལྟ་འབྲས་ལྗོངས་ཀྱི་གཙོ་མོ་ད་ལྟ་ཁོ་ཚོ་སྐུ་མཆེད་རུ་བྱས་བྱས་ཁོ་རང་བཏང་མ་གནང་བ་རེད། ཁོ་རང་བོད་གཞུང་གི་སློབ་གྲྭ་རེད། བོད་གཞུང་སློབ་གྲྭ་ཁ་ཤས་ཤིག་བཏང་གནང་འདུག་ཨང་། འདི་སྔོན་ནས་ཡང་ཚུར་ཕར་བོད་ལ་ཕར་ཁྲིད་ཞུ་ཟེར་སྐྱིད་སྦུག་ལགས་ཞུ། ཁོ་ཚོ་ལྔ་གསུམ་བཞི་ཁོ་ཚོ་བཞི་མི་བཞི་ང་ཚོ་ཚང་མ་ཕར་ཕྱིན་པ་ལྷ་ས། ལྷ་ས་ཟས་ཤིང་སློབ་གྲྭ་ཞུ་བྱས་པ། སློབ་གྲྭ་ཆུང་བ་དེ་བསྡད། དེ་ནས་ཁོ་ཚོ་སློབ་གྲྭ་འབྲིང་བ་ཟེར་དེ་འགོ་ཚུགས་སོང་ཨ། རྩེ་ཕོ་བྲང་རྒྱབ་ལོགས་དེ། དེ་ཡང་ད་ཕར་ང་ཚོ་ཏོག་ཙམ་ཡར་ཐོན་པ་རེད། སློབ་སྦྱོང་ཡར་ཐོན་བྱས་བྱས་ཕ་གིའི་ད་ལྟ་དགེ་རྒན་ཡག་པོ་ཞེ་པོ་ཅིག་ཡོད་རེད། བོད་ཡིག་དགེ་རྒན་རྩིས་མེད་རྩིས་མེད་སྤྲུལ་སྐུ་ཞུ་མཁན་ཅིག་ཡོད་རེད། རྒྱ་གར་ལས་ཕེབས་ཡོད་རེད། འདི་ནས་ཨ་མདོ་རྒན་རྡོ་རྗེ་ལགས་ཟེར་ཅིག་ཡོད། མཁས་པ་ཅིག་རེད། དགེ་རྒན་ད་ཁོ་རང་ཚོ་མིན་པའི་དགེ་རྒན་མང་པོ་ཡོད་རེད། ཁོ་དུས་ང་ཚོ་ལོ་ཆུང་ཆུང་སོང་ཙང་སྣང་བ་ཞེ་དྲག་མེད། ཡིན་ནའི་ཁོ་དུས་ཁག་པོ་ཡོད་རེད། གང་ཅི་འཛིན་གྲྭ་པ་ཞེས་བུ་མོ་གང་ག་ལོ་འཛིན་གྲྭའི་སྒང་ལ་ཡ་ད་ཉན་ཆས་སོ་སོས་འཁྱེར་ཡོང་གི་རེད་པ། པང་ཅི་ཅི་གང་ག་འདི་ང་ཉན་གི་རེད། འཛིན་གྲྭ་ནང་ལོགས་ལ། འཛིན་གྲྭ་ནང་ལོགས་ལ། ཤེས་ཁང་པ་བརྒྱབ་ཡོད་མ་རེད་པ། སློབ་གྲྭ་འགོ་བཙུགས་པ་རེད། དགེ་རྒན་གང་ག་ལོ་ད་རྒྱ་མི་དགེ་རྒན་གང་ག་ལོ་རྒྱ་ནག་ནས་ཁྲིད་ཡོང་འདུག་ཨ། བོད་སྐད་ཤེས་མི་འདུག་ཨ། བོད་པའི་དགེ་རྒན་ག་རུ་ཡོད་རེད། ད་དེ་ནས་བུ་ཚོ་ཚང་མ་ལོ་གུར་ནང་ཉལ་གྱི་ཡོད་རེད། ཁོ་ཚོས་འདི་ཁ་སོས་ཅིག་ཤིང་གི་བང་ཁྲི་རིགས་བཟོས། འདི་སྒང་དེ་གུར་བརྒྱབ་རེད། བུ་ཚོ་ཕ་གིར་ཉལ་གྱི་ཡོད་རེད། ད་ང་ཚོའི་གསང་སྤྱོད་དཔེ་ཐག་རིང་པོ་ཞེ་པོ་ཅིག་ཡོད་རེད། བུ་མོ་ཚོ་དགོང་དག་གསང་སྤྱོད་འགྲོ་ཡ་ཞེད། སློབ་གྲྭ་མང་པོ་ཡོད་ད། ཨ་མདོ་ནས་ཡོད་རེད། ཁམས་ནས་ཡོད་རེད། ག་ས་ག་ནས་ཡོད་རེད། ད་འདི་སློབ་འབྲིང་གི་དེ་དང་པོ་དེ། ཨ་ནི་ཕ་གིར་སྤྱི་པ་དང་འགྲོ་ཡ་ཚང་མ་ལོ་ཞེད་བྱས། ཞོགས་ཀས་མར་ཡོང་དུས་ཙ་ནས་ང་ཚོའི་ཉལ་ཁང་གི་ཕྱི་ལོགས་དེ་རྦད་དེ་ཆབ་གསང་། ད་འདི་ཡོད་མ་རེད་པ། འགྲོ་ས་གཞན་པ། འདི་ནས་ཞོགས་ཀས་ང་ཚོ་ཇ་ཡོད་རེད། ཇ་ག་ཡོད་རེད་ཅེ་ན་ཇ་དང་གཅིག་དང་སྤྲིན་མོག་མོག་ཡོད་རེད། ད་དེ་བུ་རྒན་དེ་འདྲ་ཡོད་རེད། ང་ཚོ་ལོ་14། ང་ལོ་14་15་ཡིན་པ་ཡོད། ངའི་འོག་མ་ང་ལས་གཅིག་ལོ་ཆུང་གི་རེད། ཨ་ནི་ངའི་སྤུན་ཀྱག་དེ་འདྲ་ཡོད་རེད། ང་ཚང་མ་ཆུང་ཆུང་རེད། ང་ཚོ་ཇ་རག་གི་མ་རེད། ཁ་ཆེན་བུ་རྒན་པ་དེ་ཚང་མ་ལོ་ཨུ་ཚུགས་རྒྱབ་ཕ་གིར་ཕྱིན། ཨ་ནི་རྦད་དེ་འཚང་ཁ་རྒྱབ། ཨ་ནི་ང་ཚོ་རག་གི་མ་རེད། ཆུ་ཚ་པོ་ཅིག་དང་སྤྲིན་མོག་མོག། ཨ་ནི་ང་ཚོའི་གཡོག་པོ་དེ་འདྲ་མཚམས་མཚམས་ནང་ནས་བཏང་གནང་གི་རེད། རྔན་པ་དང་ཁ་ལག་དེ་ཐོས་པ། ང་ཚོའི་གཡོག་པོ་དེ་ཚོས་ངུས་བྱས་ངའི་རྨོ་ལགས་ཞུས་འདུག་ཨ། ང་ཚོའི་ཨ་བ་དེ་ང་རྩམ་པ་དེ་ཚོ་ང་ཚོའི་ཟ་མ་མྱོང་། མི་ཚེ་ནང་རྩམ་པ་དེ་འདྲས་རྩམ་པ་སྡུག་ཅག་ཞེ་པོ་ཅིག་ད་ཁ་ཚ་ཅིག་ཟེར་གི་རྩམ་པ་དེ་མིན། ད་ང་ཚོ་ལོ་ཆུང་ཆུང་ཟ་མཁན་གྱི་སྣང་བ་ཞེ་དྲག་མེད། བྱས་བྱས་ག་རོ་བསྡད་པ་རེད། ག་རོ་བསྡད་བྱས་ཨ་ནི་དེ་ནས་བོད་པའི་བུ་ཚོས་རྒྱ་མིའི་ང་ཚོའི་དེ་དབུ་ཁྲིད་དེ་ཡ་རྡོ་གཞུས་སོང་ཨ། རྡོ་གཞུས་ཨ་ནི་ཏོག་ཙམ་རྒྱ་མི་དང་བོད་པའི་སློབ་གྲྭ་ཚོ་འཛིང་རེས་ག་རོ་དང་ཉེན་ཁ་ཆེན་པོ་རེ་ཆགས་ཡོད་རེད། སློབ་གྲྭའི་ནང་། ཨ་ནི་དེ་ནས་ངའི་ཨ་མ་ལགས་ཉིན་གཅིག་ཨ་མ་ལགས་བློ་ཁོག་ཆེན་པོ་ཡོད་རེད། ངའི་ཨ་མ་ལགས་ཕེབས་བྱས་དགོངས་པ་ཞུས་གནང་། སྤུ་གུ་ཚོ་གནས་མཇལ་ཁྲིད་ཡིན་ཟེར་གྱི། 56་སྐུ་མདུན་ཆིབས་བསྒྱུར་གནང་གྲུབ་རེད། གནས་མཇལ། འདི་སྐབས་ནས་གནས་མཇལ་ཕེབས་མཁན་མང་པོ་ཡོད་རེད་པ། ང་ཚོ་གནས་མཇལ་ཡ་ཁྲིད་ཀྱི་ཡིན། དགོངས་པ་གནང་རོགས་གནང་ཞུས་གནང་སོང་། རྩིས་མེད་རིན་པོ་ཆེ་དང་རྒྱ་མིའི་དཔོན་པོ་དེ། ཨ་ནི་ཚུར་ག་དུས་ཡོང་ག་ཚུར་མགྱོགས་པོ་ཡོང་གི་གནས་མཇལ་ཚར། ཨ་ནི་ང་ཚོ་ཉན་ཆས་དང་དུང་པའི་དང་གདོང་བྱས་དུང་པའི་ཡོད་རེད་པ། ནང་ནས་ཁྱིམ་དེ་ཚང་མ་ཕ་གིར་བཞག་སོང་། དེ་བཞག་ཉི་མ་གཉིས་ནས་རྒྱ་གར་ཁྲིད་གནང་སོང་། རྒྱ་གར་ཁྲིད་གནང་བྱས་ཨ་ནི་ཕ་གིར་རྒྱ་གར་སློབ་གྲྭ་བསྐྱར་དུ་གནས་མཇལ་ཕྱིན། གནས་མཇལ་ཁ་སྐར་ཕྱིན། ཨ་ནི་དེ་ནས་རྒྱ་གར་སློབ་གྲྭ་57་ཡིན་པ་ཡོད། 56། ཨ་ནི་རྒྱ་གར་སློབ་གྲྭ་བསྐྱར་དུ་མའུན་ཊ་མིན་སློབ་གྲྭ་བཏང་གནང་བ་རེད། དེ་ནས་བོད་ཕྱིན་ཡོད་མ་རེད། ལས་ཐབས་བྱས་པ་རེད། དེ་དུས་བོད་ནང་ལོགས་དེ་འདྲ་རེད་ཅེས་བ་སློབ་སྦྱོང་། བོད་ནང་ལོགས་ལ་དེ་འདྲ་སློབ་གྲྭ་ཡོད་པ་ཚོ་ཆ་ཚང་ཕེབས་ཀྱི་ཡོད་རེད། ཡང་མིན་ན་དེ་འདྲ་སྐུ་དྲག་ཚོའི་ཨ་བ་གཅིག་པོ་ཕེབས་ཀྱི་ཡོད་རེད། གང་ག་མི་མང་མཉམ་དུ། སྔ་མོ་བོད་པའི་སློབ་གྲྭ་ཡོད་རེད་བ། པེ་ཀོང་སློབ་གྲྭ་ཞུ་མཁན་ཅིག་ཕ་ལྷའི་ཕྱག་མཛོད་སློབ། ང་ཚོ་ཚང་མ་གཅིག་པ་རེད། དམིགས་བསལ་ཡོད་མ་རེད། བསྡད་སའི་གཅིག་པ་རེད། ཨ་ནི་བོད་པའི་སློབ་གྲྭ་ཡ་ད་དུང་དང་པོ་གཉིས་པ་གསུམ་པ་དེ་སླེབས་དུས་ཙམ་ནས་ང་ཚོ་ཚང་མ་བང་སྒྲིག་རེད་བ། ཡིག་ཚད་ཐོག་ནས་དང་པོ་གཉིས་པ་གསུམ་པ། ཨ་ནི་དང་པོ་ལེན་པ་ཡིན་ན། རྒན་བདག་གིས་ང་ཚོ་སྨྱུག་ལྕག་གཞུ་རེད། བུ་མོ་ཚོ་ལག་པ་གཞུ་རེད། བུ་ཚོ་མགྲིན་པ་གཞུ་རེད། ད་དེ་ནས་དང་པོ་གཉིས་པ་གཉིས་པས་གསུམ་པ་གང་བང་དེ་རྐུབ་སྟེགས་ལེན་མཁན་དེ་ད་རྦད་དེ་འདི་རྐུ་མ་གཞུས་བྱས་དམར་མོ་བྱས་ཁྲག་ཐོན་གྱི་རེད། ད་ང་ཚོ་བུ་མོ་ཚོ་ལག་པ་དཔེ་ཚ་གི་ཡོད། ཉི་མ་གཅིག་གཉིས་ཅིག་ཨ་ནི་གང་ག་འདི་ཡང་དམིགས་བསལ་སྐུ་དྲག་ཨ་བ་འདི་གང་ལ་ཞུ་འདི་མ་ཞུ་ཡོད་མ་རེད། ད་ཡིན་ན་ང་ཚོ་ནང་ནས་གདན་འཁྱེར་ཡོང་གི་རེད་བ། གདན་ནང་ནས་བསྡད་ས་གདན་འཁྱེར་ཡོང་དུས་སོ་སོའི་ཡག་ཉེས་འཁྱེར་ཡོང་གི་རེད་བ། རེད་རེད། སུས་འཁྱེར་ཡོང་ནས་འཁྱེར་ཆོག་མ་རེད། རྒྱ་མིའི་སློབ་གྲྭ་ནི་གང་ག་གཅིག་པ་རེད་བ། ཨེ་ཡོད་མ་རེད། ལའོ་ལའོ་ལའོ། ད་ལྟ་འདི་རྣམ་རྒྱལ་ལགས་སོ་སོ་བོད་ནང་ལོགས་ལ་ཡི་སློབ་གྲྭ་འགྲོ་བའི་གོ་སྐབས་བྱུང་རེད། ཨ་ནི་ད་ལྟ་རྒྱ་གར་རྡོ་རྗེ་གླིང་ལ་ཡི་ཕེབས་གོ་སྐབས་བྱུང་རེད། ཕྱིས་སུ་སློབ་སྦྱོང་གི་ཐོག་ནས་ད་ལྟ་མཐུན་རྐྱེན་རེད། བསླབ་སྟངས་རེད། ཡང་སློབ་སྦྱོང་རང་གི་ད་ལྟ་གནས་སྟངས་ཀྱི་ཐོག་ནས་ཁྱད་པར་འགྲོ་ཤུགས་ཆེ་ཤོས་ག་རེ་རེད་ཤག་དེའི་སྐབས་སུ། ད་ཅི་ཞུས་པ་ནང་བཞིན་བྱས་བོད་པའི་སློབ་གྲྭ་ལ་ནི་ཀ་ཁ་ག་ང་ཕལ་ཆེར་ལོ་གཅིག་ཙམ་ཅིག་གུང་མེད་འགྲོ། ཅིག་ཞིག་དང་ཨ་ནི་ཞལ་འདོན་ཅིག་ཞོགས་ཀས་སྐྱོར་རེད། ཞལ་འདོན་ག་སུ་རེད། དོན་དག་ནི་ག་གེ་ཤེས་ཀྱི་མ་རེད། འདི་རེད། གོ་མིན་ཏང་སློབ་གྲྭ་ཕྱིན་རྗེས་ཏོག་ཙམ་ཨང་རྩིས་རེ་ཐོས་པ་བསླབ་རེད། ད་རྒྱ་མིའི་སློབ་གྲྭ་འགྲོ་དུས་ཙམ་ནས་རྒྱ་སྐད་བསླབ་པ་རེད་བ། རྒྱ་ཡིག་བསླབ་པ་རེད། འདི་ནས་བག་ཆ་བསླབ་པ་རེད། ཨ་ནི་ཡང་འདི་ཡོད་རེད། ལུས་རྩལ། འདི་ཐོས་པ་ཡོད་རེད་བ། ད་རྒྱ་གར་སློབ་གྲྭ་ཡོང་རྗེས་ང་ཚོའི་སློབ་གྲྭ་དེ་ཡང་ད་གང་ག་ཡོད་རེད། སློབ་སྦྱོང་སློབ་ཚན་གང་ག་ཡོད་རེད། ཆེ་ཆེ་སོ་སོའི་འདོད་པ་ལེན་རྒྱུ་རེད་བ། ཆེ་ཆེ་གང་ཆེ་སློབ་ཚན་མི་འདྲ་ཉུང་མཐའ་ལ་དྲུག་ལེན་དགོས་ཀྱི་རེད། ཨ་ནི་ག་ཚོད་རེད་ད། གཞས་འཁྲབ་ཡ་དང་ཨ་ནི་ད་ཌི་བེཊ་ཟེར་བ་ག་ཚོད་རེད། ཌི་བེཊ་ལོ་བགྲོ་གླེང་ཧོ། བགྲོ་གླེང་བྱེད་དགོས་རེད། ཨ་ནི་ཡང་ཁོང་ཚོའི་དབྱིན་ཇིའི་འདི་ཨོ་པེ་ར་དང་། ཨོ་པེ་ར། ཨོ་པེ་ར་ད་ང་ཚོའི་ལྷ་མོའི་བཟོ་ཞིག་རེད་བ། སྙིང་བསྡུས་ཀྱི་གཞས་བཏང་འཁྲབ་ཡ་དེ་ཚང་མ་ང་ཚོ་བྱེད་དགོས་རེད། ཨ་ནི་འདི་བག་ཆ་ལེགས་པོ་རེད། སློབ་སྦྱོང་ད་རྒྱ་གར་གྱི་སློབ་གྲྭ་ལས་ལྷག་བྱུང་ཡོད་མ་རེད། ཨ་ནི་དེ་དུས་འདིའི་སྐབས་དེ་ཡང་རྒྱལ་སྤྱིའི་སློབ་གྲྭ་ཡོད་ཙང་དཔེ་ཡག་པོ་ཡོད་རེད། ད་ཡེ་ཤུ་གི་ཆོས་དེ་སླེབས་ཀྱི་རེད་བ། འདི་མ་བསླབ་པ་འགྲིག་གི་ཡོད་མ་རེད། ངའི་སྤུན་ཀྱག་བུ་མོ་དང་ཁོ་ཚོ་ཁ་ཤས་ཀྱིས་ཁོ་ཚོ་ནང་པ་བྱེད་ཡིན་ཟེར། ང་རྒན་ཤོས་རེད་ཅི་རེད། ངས་ཁོ་ཚོ་བཤད་བཤད་ད་ཅིག་ནང་པ་ག་ས་ཡེ་ཤུ་བྱེད་ཀྱི་ཡིན་ཟེར། ངས་ང་ཚོ་ནང་པ་རེད་ད་ཡེ་ཤུ་ད་བྱེད་དགོས་མ་རེད་ཟེར་བཤད་བཤད་ད་མྱོང་། རྒན་ཤོས། དེ་དུས་ཁོ་ཚོས་ཀྱི་ཡེ་ཤུ་ལ་ཕར་བསྒྱུར་ཡས་ཀྱི་ཐབས་ཤེས་འགྲོ་གལ་གནང་གི་ཡོད་མ་རེད་པ། ཁོ་ཞེ་དྲག་ཅིག་རེད་ད། ལགས་སོ། འདི་ཁོ་ཚོ་མ་རེད། སློབ་ཚན་འདི་ཡེ་ཤུ་གི་ད་གང་ལྟར་བའི་བལ་ཟེར་གི་འདུག་ཨ། འདི་ཆ་ཚང་བསླབ་རེད་པ། འདིའི་སྐབས་དེ་ཁེ་ཁེ་ཟིག་མ་རེད། ད་གཟའ་ཉི་མ་ཨ་ནི་ཁོ་ཚོའི་ཆོས་བཤད་ཡིན་གཅིག་མིན་གཅིག་འགྲོ་གི་རེད། འབྲུག་མེད་ཟེར་ཁ་ཅིག་སློབ་གྲྭ་ཉལ་གི་ཡོད་རེད་པ། བེད་དེ་བྱས་ཉལ་གང་ག་ཟླ་བ་9་རེད། རེད། ཟླ་བ་9་ཙམ་བསྡད་ཡོད་རེད་པ། ཨ་ནི་དེ་དུས་ཆོས་བཤད་ཏོག་ཙམ་ཤུགས་རེ་བྱས་ཡོད་རེད། དེ་ནས་ཡང་ཨིང་ལན་ནས་མི་གཅིག་ཡོང་གི་རེད། ལོ་རེ་ནང་ཐེངས་མ་གཉིས་བྱུང་མེད་འགྲོ། ཁོ་རང་གིས་ད་ཡེ་ཤུ་བྱེད་མཁན་ཡོད་པས་ལག་པ་བརྐྱངས། ཅིག་ཤུགས་ཞེ་དྲག་རྒྱག་གི་རེད། ང་ཚོ་འགྲོ་རེད། ང་ཚོ་ལག་པ་བརྐྱང་མ་རེད། ཅི་ཟེར་ངས་སྤུན་ཀྱག་དང་ཁ་ཤས་ལག་པ་བརྐྱང་གི་ཡིན་ཟེར་ངས་ཁྱེད་ནས་བོད་པ་དང་འབྲུག་པ་དང་། གཞན་ཐའི་ལེན་སྤུ་གུ་དེ་ཚོ་དང་པོ་ཡོང་དུས་ཙམ་ནས་སངས་རྒྱས་བཅོམ་ལྡན་འདས་ཀྱི་གསེར་གྱི་སྐུ་རེ་ཞིག་བཏགས་རེད། ཟླ་བ་ཁ་ཤས་དེ་ཡལ་ཚར་རེད་ཡེ་ཤུ། ཡང་ཁོ་ཚོ་གཞུག་གུ་ད་ནང་པ་ཆགས་མེད་འགྲོ། ལའོ་ལའོ། སློབ་གྲྭ་དབྱིངས་རེ་བྱེད་པ་ད་དེ་རེད་རེད་རེད། བྱས། ད་ལྟ་མར་ཕྱི་བལྟས་བྱས་པ་ཡིན་ན། དེ་འདྲའི་ཁོར་ཡུག་ནང་ལོགས་འཚར་ལོངས་བྱུང་ཡང་སོ་སོ་ནང་པའི་ཁོར་ཡུག་ནང་ལོགས་ལ་འཚར་ལོངས་བྱུང་བྱེད་དུས་གཉིས་ཆར་གྱི་ཅིག་ལྟ་གྲུབ་རེད། དེ་འདྲའི་ཤུགས་རྐྱེན་འགྲོ་ཏིས་ཅིག་ཐེབས་ཡོད་པ་འགྲོ་ཟེར་གྱི་ཡོད་ན། འདི་ལྟར་ཡོང་གི་རེད་པ། ཡིན་ནའི་ནང་ཆོས་ཐོག་ནས་དྲང་པོ་ཞུས། ང་ཚོ་ཡང་ཞལ་འདོན་ལ་གནང་གི་རེད་པ། ང་ཚོའི་ནང་ལ་ཡ་ང་ཚོ་སྤོ་ལགས་རྨོ་ལགས་བཞུགས་ས་པཱ་ལགས་ཨ་མ་ལགས་བཞུགས་ས་ང་ཚོ་དེ་ཚང་མ་ལ་མཆོད་གཤོམ་ཡོད་རེད། མཆོད་གཤོམ་ཡོད་རེད། ཞོགས་ཀས་མཆོད་མེ་སྤར་གི་རེད། ཨ་ནི་ཡོན་ཆབ་ཕུལ་གི་རེད། ཨ་ནི་རྐང་དེ་རྒྱབ་ལོགས་དེ་ཡང་ད་ལྟ་ལྷ་ཁང་ཡོད་རེད། གཉིས་ཡོད་རེད། ད་ཡིན་ནའི་སྨོན་ལམ་རྒྱག་པ་ཕྱིན། ང་ཚོ་སློབ་སྦྱོང་ཡག་པོ་ཡོང་བ་ཤོག་ཤིག་ང་ཚོ་ཚེ་རིང་པོ་ཡོང་བ་ཤོག་ཤིག་ཨ་ནི་ང་ཚོ་རེ་བཞིན་ད་ང་ཚོ་ཆང་ས་རྒྱབ་བྱས་ཁྱོ་ག་ཡག་པོ་ཞིག་རག་པ་ཤོག་ཤིག་བསམ་གྱི་ད་མི་ཤེས། གཞན་པ་ག་གེ་ཤེས་མེད་པ། སངས་རྒྱས་བཅོམ་ལྡན་འདས་འཁྲུངས་རབས་ཤེས་ཀྱི་ཡོད་མ་རེད་པ། བསླབ་མཁན་མེད་པ་འདི་ཁོ་རའི་ག་སུ་རེད། འགྲོ་སྟངས་རེ་བྱས་བྱས་ད་དགོན་པའི་ནང་ཕྱིན་ཅིག་ཕྱིན་པ་ཡིན་ན་དམིགས་བསལ་གྱི་ཆོས་བསླབ་མཁན་འདི་མི་ཤེས། སྤྱིར་བཏང་ནང་མི་ནང་ལ་ཡང་ཆོས་བསླབ་མཁན་མེད་པ། ལའོ། ཆོས་བྱེད་ག་འགྲོ་ག་བྱེད་དགོས་རེད་པ། ཡིན་ནའི་གང་ཤེས་ཀྱི་ཡོད་མ་རེད་པ། ད་འདི་ནང་ཆོས་གཞི་ནས་78ལོ་ལ་ཨ་ནི་ང་ནང་ཆོས་སློབ་སྦྱོང་བྱེད་འགོ་ཚུགས་པ་རེད། ཤེས་ཤིང་མེད། སངས་རྒྱས་བཅོམ་ལྡན་འདས་ཀྱི་འཁྲུངས་རབས་ཤེས་མེད། ཡིན་ནའི་སྨོན་ལམ་རྒྱབ་ཡ་མཆོད་མཇལ་འགྲོ་གི་རེད། ཨ་ནི་ང་ཚོའི་རྨོ་ལགས་ང་ཚོའི་ལྷ་ས་གླིང་གའི་ནང་མེ་ཏོག་ཡག་པོ་ཞེ་པོ་ཅིག་ཡོད་རེད། རྨོ་ལགས་སྤོ་ལགས་ཚང་མ་ལོ་ལས་ཀ་གནང་བྱས་གླིང་གའི་ནང་ལ། མེ་ཏོག་དེ་ག་དེ་ཡ་ཇོ་བོ་སྐུ་མདུན་ལོ་རེ་ནང་ཐེངས་མ་རེ་སྐྱེལ་ག་ཐེབས་ཀྱི་རེད། སྒྲོལ་མ། རྗེ་བཙུན་སྒྲོལ་མ་དཔེ་ཅིག་ཡོད་རེད། ལྷ་སའི་མཆོད་ཁང་ནང་དེ་སྐྱེལ་གནང་གི་རེད། གསུམ་ཡོད་རེད། ད་གཅིག་ག་པར་སྐྱེལ་ན་ང་ཅི་ང་མཚམས་མཚམས་ང་བཏང་གནང་གི་རེད། ལའོ། རྨོ་ལགས་ཐད་མ་ཐུབ་ན། ང་ཚོའི་གཡོག་རྒན་པ་རེ་བྱས་སྐྱིད་པོ་ཞེ་པོ་ཅིག་ཡོད། ཤི་མཆོད་པ་ཕུལ་གི་རེད། ཨ་ནི་ཞལ་འདོན་གནང་མཁན་ཕེབས་ཀྱི་རེད། སྐུ་ཞབས་དེ་འདྲས། ལའོ། ཡང་ནང་མི་རེ་རེ་ཐོབ་ཐང་རེ་རེ་འདུག་ཨ། དགོན་པ་འབྲས་སྤུངས་དགའ་ལྡན་སེ་ར་ག་ནས་ཡིན་ནའི། ཡང་རྙིང་མ་ཡིན་ན་ཁོ་ར་ཁོ་ར་ཡང་ཅིག་ཡོད་མདོག་ཁ་པོ་རེད་པ། རེད་རེད། ང་ཚོ་སེ་རའི་སྐུ་ཞབས་འདི་ཕེབས་ཀྱི་ཡོད་རེད་གསུང་གི་ཁ་ཅིག་ཞལ་འདོན་གནང་བྱེད་ཀྱི་ཡོད་དེ་ང་ཚོ་གའི་དོ་སྣང་ཡོད་མ་རེད། ཞབས་བརྟན་གནང་ཕེབས་ཤག་ཟེར་གྱི་མི་ཤེས། བསླབ་མཁན་ག་གེ་མེད་པ། ལའོ། སློབ་གྲྭ་ལ་བསླབ་མ་རེད་ཆོས་སྐོར། ད་ལྟ་དམིགས་བསལ་གྱི་རྒྱ་གར་ལ་ཡ་སློབ་སྦྱོང་སྦྱང་མཁན་དེ་ཁ་སང་ད་ལྟ་སྐུ་དྲག་ཚོ་མ་གཞི་ཕེབས་ཐུབ་ཀྱི་ཡོད་མ་རེད་པ། དངུལ་ཡོད་ན་སུ་ཡིན་ནའི་ཕེབས་ཐུབ་པ་རེད། ཚོང་པ་ཚོ་ཕེབས་ཐུབ་འགྲོ་སོང་བཏང་ཡོད་ན་ཕེབས་མཁན་ཚོང་པའི་ཕྲུ་གུ་མང་པོ་ཡོད་རེད། ལའོ་ལའོ་ལའོ། ད་དེ་འགྲོ་སོང་བཏང་ཡ་ཡོད་རེད་པ། རེད་འགྲོ་སོང་བཏང་ཡ་མེད་ན་ཕེབས་ཡ་ཡོད་མ་རེད་པ། བོད་གཞུང་གིས་སློབ་གྲྭ་གུ་རུ་ཞིག་བཏང་གནང་བ་རེད་ད། སེན་ཇོ་སེབ་རྡོ་རྗེ་གླིང་ལ་ཡ། ཡིན་ནའི་གཞུག་གུ་ད་དགོན་པ་ཁག་དང་ཨ་ནི་གཞུང་ཞབས་ཏོག་ཙམ་ད་ག་སུ་རེད། ཀླད་པ་ལྗང་གུ་ནས་གཟིགས་འདུག་ཨ། ཁ་ཅིག་ཏོག་ཙམ་དེང་དུས་ད་མ་རྒན་ངེད་ཚོས་ཨོ་འདི་བཏང་བ་ཡིན་ན་ཕྲུ་གུ་དེ་ཡེ་ཤུ་ཆགས་ཨ་ནི་འཕྲོ་བརླག་འགྲོ་གི་རེད། ཚུར་ལེན་དགོས་ཡོད་གསུངས་བྱས་ཨ་ནི་བོད་གཞུང་སློབ་གྲྭ་ཚུར་ལེན་གནང་སོང་ཨ། རྒྱ་མི་མ་ཡོང་གོང་དེ་ལེན་གནང་བ་ཡོང་ཡོད་ད། 50ནང་དུ་བ་ཤི་ང་ཚོ་སུ་ཕྱིན་ནས་དངུལ་ཡོད་ན་སུ་ཕྱིན་ནས་འགྲིག་ཡོད་རེད། ལའོ་ལའོ། མ་ཆོག་ཁེ་ཁེ་ཡོད་མ་རེད། ད་ཡིན་ནའི་ང་ཚོའི་ངའི་སྤོ་ལགས་དེ་མི་འདྲ་ཞིག་བྱུང་རེད་པ། བྱས་ཙང་སྤོ་ལགས་ཀྱིས་ང་ཚོ་ཚང་མ་སློབ་གྲྭ་བཏང་གནང་བ་རེད། སྤོ་ལགས་དགོངས་པ་བཞེས་སྟངས་དེ་ཞེ་པོ་ཅིག་ཐག་རིང་པོ་བཟོ་བའི་བཞེས་ཐུབ་མཁན་ཞིག་འདུག་ཨ། ལའོ་ལའོ། བྱས་བྱས་ང་ཚོ་ཚང་མ་བཏང་གནང་བ་རེད། བྱས་ཙང་དང་པོ་དང་པོ་ཐག་རིང་མོ་ལགས་ཐེབས་རེད་པ། ཐག་རིང་རིན་ཆེན་སྒྲོལ་མ་ལགས། ལའོ། དང་ཤོས་རེད་གསུང་གི་འདུག་ཨ། ད་ལྟ་བུད་མེད་ནང་ལོགས། ཕལ་ཆེར་དང་པོ་མིན་འགྲོ། བུད་མེད་གཅིག་པོ་མིན་པས། བུད་མེད་ནང་ནས་དང་པོ་མིན་འགྲོ། ང་ཏན་ཏན་ཞུ་ཡ་མེད་ད། བུད་མེད་ནང་ད་ཡིན་ད་ཡིན་དང་པོ་རེད། བོད་པ་རང་ནང་ནས་དང་པོ་མིན་འགྲོ། ཕྱི་ལོ་1920ནང་ཐེབས་མེད་འགྲོ། རྒྱ་གར་སློབ་གྲྭ། སློབ་གྲྭ་གཅིག་པ་རེད་ང་ཚོའི་སློབ་གྲྭ་འགྲོ་ས་དེ། དམིགས་བསལ་གྱི་འདིའི་དུས་ཚོད་སྐབས་སུ་ཡིན་ན་ང་རང་ཚོ་སྤྱི་ཚོགས་ཀྱི་སོ་སོའི་སྤྱི་ཚོགས་ཀྱི་བསམ་བློ་བཏང་སྟངས་དང་དེ་འདྲས་ཀྱི་ཐོག་ནས་བུད་མེད་ཚོ་ཏིས་ཐག་རིང་པོ་བཏང་ཡ་དང་དེ་ཚོ་ཏིས་སྐུ་ལས་ཡོད་པ། བཏང་གནང་མ་རེད་པ། བུད་མེད་ཚོ་དམིགས་ཡུལ་ག་རེ་ཡོད་རེད་ཟེར་ན། བུ་མོ་ཚོ་དམིགས་ཡུལ་ག་རེ་ཡོད་རེད་ཟེར་ན། དམིགས་ཡུལ་དེ་ཆང་ས་རྒྱབ་ཡ་ཁོ་རང་དེ་མེད་ན་ཨ་ནེ་བྱེད་ཡ། དམིགས་ཡུལ་དེ་གཉིས་ལས་མེད་པ་བོད་ནང་སྔོན་མ། ད་ཡིན་ནའི་མི་ལྷ་སའི་ནང་ལ་ཡ་ཡང་བུད་མེད་ཚོང་སྐྱོན་མཁན་མང་པོ་ཡོད་རེད་པ། ངས་དེབ་ཅིག་བྲིས་ཡོད། བོད་བུད་མེད་ས་འདི་སྔོན་མ་59འི་གོང་གི་བུད་མེད་ཚོའི་ལོ་རྒྱུས་རེད། གླིང་སྐོར་དུ་ཨ་མ་ལགས་དེ་འདྲས་མཇལ། ཁོང་ཚོ་སྐད་ཆ་དྲིས། ཨ་ནི་བོད་ལ་ག་རེ་གནང་གི་ཡོད། ག་འདྲས་གནང་གི་ཡོད། ཁོང་ཚོས་ང་ཚོའི་ལོ་རྒྱུས་ཅིག་ད་བྲིས་ན་ཕན་ཐོགས་ཅི་ཡོད་མ། ང་ཚོ་ཁེ་ཁེ་བྱེད་ཀྱི་མེད། ནང་ན་ཁ་ལག་བཟོས་བ་ཕྱུགས་བལྟས་དེ་འདྲས་འདྲ་མི་ཤེས་ཁེ་ཁེ་ཐུབ་པའི་སུ་མ་རེད། ངས་གལ་ཆེན་པོ་ཞེ་དྲག་རེད། མ་འོངས་པ་བོད་ནང་གི་མི་ཚེ་ག་འདྲས་སྐྱེལ་གྱི་ཡོད་མེད་ཚོ་གལ་ཆེན་པོ་བྱས་བྱས་དེབ་ཅིག་བྲིས་པ་རེད། ཡིན་ནའི་དེབ་དེ་ད་ལྟ་ཕྱི་ལོགས་ཞེ་དྲག་བཀྲམ་ཐུབ་མ་སོང་། ངས་སུམ་རྩེན་དཔེ་མཛོད་ཁང་ཕུལ་བ་ཡིན། པར་སྐྲུན་གནང་ཡ་དང་བཙོང་གནང་ཡ། ད་དེ་ཞེ་དྲག་སླེབས་ཐུབ་མ་སོང་ཕྱི་ལོགས། ད་འདི་སྒང་དེ་ཐོས་པ་རྒྱག་གི་ཡོད། དེང་དུས་ཀྱི་བུད་མེད་ཚོའི་ལོ་རྒྱུས་ཁ་ཤས་ཅིག་ཨ་ནི་ཡང་བོད་ལ་ཡ་རེད། 59འི་གཞུག་གུ་བུད་མེད་ཡང་ཡོད་རེད་པ། ཁོང་ཚོའི་ལོ་རྒྱུས་དེ་འདྲས་ཚུར་རུབ་རུབ་བཟོས་བྱས། བོད་བུད་མེད་ཟེར་བྱས་ད་ལྟ་ཡང་ལས་ཀ་ཞིག་བྱེད་ཀྱི་ཡོད། ལགས་འོང་། དེ་འདྲ་འདི་བདེ་སྐྱིད་རྣམ་རྒྱལ་ལགས་ཀྱིས་སྤོ་ལགས་སྐོར་གསུང་གི་འདུག་ཨ། ན་དམིགས་བསལ་སོ་སོའི་ནང་མི་གི་རྒྱབ་ལྗོངས་འདི་ཧ་ལས་པ་འདྲ་རེད་འདུག་ཨ། ངས་ཁ་སང་ཁྱུག་ཙམ་འདི་བལྟས་གོ། གཞན་དང་མི་འདྲ་ཅིག་ཡོད་རེད། འོང་། འདི་སྐོར་ལ་བིག་གསུང་ན་འགྲིག་རེད། དམིགས་བསལ་གྱི་ནང་མིའི་རྒྱབ་ལྗོངས། ནང་མི་ལོ། འོང་། ད་དུས་ལྟ་དུས་ཙ་ནས་ཚ་རོ་ནང་མི་དེ་གཞུང་གི་གཞུང་ཞབས་ཆགས་འདུག་ཨ། ཨ་ནི་དེའི་ནང་ནས་སྨན་པ་ཆགས་འདུག་ཨ། མང་པོ་ཅིག་སྨན་པ་གནང་བྱས་སྨན་པ་སྔོན་མ་ཅོག་པོ་རི་དབུ་འཛིན་གནང་གི་རེད་ས། ཨ་ནི་པཎ་ཆེན་རིན་པོ་ཆེ་གི་བླ་སྨན་པ་གནང་འདུག་ཨ། ད་ལྟ་ང་རང་ཤེས་པ། བྱས་བྱས་སྨན་པ་སྐད་གྲགས་ཆེན་པོ་གཅིག་གཉིས་བྱས་བྱས་སྨན་གྱི་ཕྱག་དེབ་དེ་འདྲའི་བྲིས་གནང་ཡོད་པ་འདྲ། ད་དེ་ནས་དེའི་ངའི་རྨོ་ལགས། ཁྲ་རིང་རྨོ་ལགས། རིན་ཆེན་སྒྲོལ་མ་ལགས་ཀྱི་སྐུ་མཆེད་རེད། ཁོ་ཚོ་སྐུ་མཆེད་བུ་མོ་བཞི་ཡོད་རེད། ཨ་ནི་ཁོ་ཚོའི་པཱ་ལགས་དང་སྐུ་མཆེད་བུ་རྒན་པ་འདི་བོད་གཞུང་གི་ལས་བྱེད་པ་རེད། དེའི་སྐབས་དེ་ཁོ་ཚོ་རྒྱ་མི་ཡར་བོད་ཕྱི་ལོ་1912་10་12་སྒང་རྒྱ་མི་ཤུགས་ཆེན་པོ་སླེབས་འདུག་ཨ། ལྷ་ས་རྦད་དེ་དབང་ཆ་ཟིན་ག་ཡོང་བྱས་དབང་ཆ་ག་རུ་ཟིན་པ་འདྲ། ཁོའི་སྐབས་དེ་ཁོ་གཉིས་གཉིས་བཀྲོངས་འདུག་ཨ། ཁོ་གཉིས་བཀྲོངས་བྱས་བྱས་ད་གཟིགས་རྒྱུ་གཉིས་ཡོད། ད་ང་ཚོ་དེ་ཡིག་ཆ་ཁེ་ཁེ་ལྟ་ཡ་ཡོད་མ་རེད་པ། ག་རེ་བྱས་བཀྲོངས་མ་བཀྲོངས་བྱས་ཙང་ཁ་ཤས་ཟེར་དུས་ཙ་ནས་རྒྱ་མི་དང་ཉེ་པོ་ཡོད་རེད། ཨ་ནི་ཁོ་ཚོ་རྒྱ་མིའི་ཤོག་ཁག་རེད། ད་ཁ་ཤས་གསུངས་པ་ཡིན་ན། ངའི་ད་རྨོ་ལགས་ཡབ་དེ་རེད་པ། ཚ་རོང་ཞལ་པས་གཟིགས་མེད་འགྲོ། དབང་ཕྱུག་ག་ས་ཅིག་གསུང་གི། ཁོ་རང་སྔོན་མ་ཡང་སྐུ་མདུན་13་སྐབས་ལ་ཡ་རྒྱ་གར་ལ་ཡ་ཆིངས་ཡིག་བཞག་ག་བཏང་གནང་འདུག་ཨ། རྒྱ་གར་ལ་ཡ་ཕེབས་ད་པ་ལ་ཡ་གཟིགས་སྐོར་འདྲ་ཕེབས་བྱས་ཏོག་ཙམ་མཐོང་རྒྱ་ཆེན་པོ་ཡོད་འདྲ། མཐོང་རྒྱ་ཆེན་པོ་བྱས་ཨ་ནི་སྲིད་དོན་གྱི་ཐོག་ལ་ཡ་ད་རྒྱ་མི་དང་རྒྱ་གར་དེ་དབྱིན་ཇི་དང་ད་རྒྱ་གར་ད་ཞེ་དྲག་ཡོད་མ་རེད་པ། ཁོ་དུས་རྒྱ་མི་དང་དབྱིན་ཇི་དང་སོག་པོ་དང་དེ་གའི་ཚང་མ་ལ་འབྲེལ་བ་བྱེད་དགོས་རེད། གང་ག་འབྲེལ་བ་གནང་མཁན་ཅིག་ཡོད་པ་དང་། ཁྱེད་ཚོ་ཁ་ཤས་གསུངས་ན་ཁོ་རང་འབྲེལ་བ་གནང་སྟངས་དང་སྲིད་དོན་མཁྱེན་པ་ཡིན་ཙང་རྒྱ་མི་ལ་འབྲེལ་བ་གནང་དེ་འདྲས་བྱས་བྱས་ཨ་ནི་ནང་ལོགས་ཀྱི་ཕྲག་དོག་བྱས་ནས་གཞུང་ཞབས་ནང་ཚགས་ཕྲག་དོག་བྱས། ཨ་ནི་ཡང་ཅིག་དགོན་པ་ཁག་ཁོ་ཚོས་ཨོ་ཁོ་ཚོ་ཏོག་ཙམ་དེང་དུས་ཀྱི་ལུགས་སྲོལ་མང་པོ་བྱེད་ཀྱི་ས་དེ་འདྲ་དེ་འདྲ་བྱས་བྱས་ཨ་ནི་བཀྲོངས་པ་རེད་ཟེར་བྱས་འདུག་ད་དེ་ག་འདྲས་ག་རེ་བྱས་བཀྲོངས་ཡིན་ཏན་ཏན་བཤད་ཡ་ཡོད་མ་རེད། དེ་བཀྲོངས་ཚར་དུས་ཙ་ནས་བུ་མོ་བཞི་དང་བུ་རྒན་པ་དེ་ཚ་རོང་བཀའ་དྲུང་གི་མནའ་མ་དེ་ལྷག་བསྡད་འདུག་ཨ། ད་མནའ་མ་ལྷག་བྱས་བྱས་ད་ཚ་རོང་ནང་མི་དེ་ནང་མི་ད་རྙིང་པ་ཅིག་རེད། གཞུང་ཞབས་ཀྱི་ནང་མི་དང་ཨེམ་ཆི་དང་ད་དེ་མག་པ་ཅིག་མ་བྱུང་ཚ་རོང་མི་རྒྱུད་དེ་མེད་པ་ཆགས་ཡིན། བྱས་བྱས་ཨ་ནི་ད་ལྟ་ཚ་སྤྲུལ་རིན་པོ་ཆེ་ད་ཅི་ངས་ཅིག་ཞུས་བྱུང་ཨ། ཚ་སྤྲུལ་རིན་པོ་ཆེ་སི་སི་ཊར་དེ་ང་ཚོ་ཚ་རོང་གི་མནའ་མ་རེད་ཟེར་བ། ཁོ་རང་སྐུ་མདུན་13་དེ་ཞེ་དྲག་ཉེ་པོ་ཡོད་ས། ཁོའི་སྐབས་དེ་ང་ཚོ་སྤོ་ཟླ་བཟང་དགྲ་འདུལ་ལགས་ཞེ་པོ་ཉེ་པོ་འདུག་ཨ། རྒྱལ་བ་སྐུ་མདུན་13་ལྷན་རྒྱས། བྱས་ཙང་ད་ཚ་སྤྲུལ་རིན་པོ་ཆེ་གི་ཟླ་བཟང་དགྲ་འདུལ་དེ་ད་ཆང་ས་རྒྱག་པ་ཡ་ཚ་རོང་ཕར་མག་པ་གཏོང་སོང་འདུག་ཨ། ཟླ་བཟང་དགྲ་འདུལ་ལགས་དེ་དུས་ཞིང་པ་ཆགས་ཀྱི་ཡོད་རེད་བ། མ་དེ་ངས་འདི་ཞུ་བ་དང་པོ་དང་པོ་ཞིང་པ་རེད་བ། འདི་ངས་ད་ལྟ་ཏོག་ཙམ་ཞུ་དགོས་ཀྱི་ན་ཨ་ཤ་ང་འཁྲུག་འཁྲུག་རེད། བྱས་ཙང་ཨ་ནི་འདུག་བྱས་བྱས་ཚ་རོང་མག་པ་བཏང་རོགས་གནང་གསུངས་བྱས་རྒྱལ་བ་སྐུ་ཕྲེང་13་གིས་འདི་ཡག་པོ་ཞེ་དྲག་འདུག་བྱས་བྱས་ཨ་ནི་ཚ་རོང་མག་པ་བཏང་གནང་དུས་རྒྱལ་བ་སྐུ་ཕྲེང་13་གིས་རྦད་དེ་ན་བཟའ་གཞུང་ཞབས་ཀྱི་ན་བཟའ་ཡན་ཆད་སྐུ་ཐང་དང་སྐུ་དང་དེ་འདྲ་གང་ག་ཅིག་ག་སོ་རེད། ད་མནའ་མ་དང་མག་པ་དེ་དུས་ནང་ནས་ཅིག་འདི་གི་རེད་བ། ད་ག་ནང་བཞིན་ཚ་རོང་བཏང་གནང་འདུག་ཨ། ཚ་རོང་བཏང་གནང་དུས་ཙ་ནས་ཚ་རོང་གཞུང་ཞབས་ཀྱི་ནང་མི་ཚོ་གཡོག་པོ་ཚོ་མཚམས་མཚམས་ནང་མི་ལས་ཤུགས་ཆེ་གི་རེད་ཙ། ཁོ་ཚོ། བྱས་ཙང་ང་ཚོའི་ནང་མི་རྒན་པ་ཚོས་ད་འདི་འགྲིག་གི་མི་འདུག་ཁོ་རང་དེ་ཚ་རོང་མནའ་མ་ཆང་ས་བསྐྱོན་པ་ཡིན་ན། ཨ་ནི་ཁོ་རང་གཉིས་སྤུ་གུ་བྱུང་བ་ཡིན་ན་ཚ་རོང་མི་རྒྱུད་ཡོང་གི་མ་རེད། ད་འདི་དཀའ་ངལ་མ་འཕྲད་པ་ཤོག་ལོ་བུ་ཆུང་ལགས། དགོངས་པ་མཁྱེན་ན་མ་སོང་། ད་འདི་ངའི་གློག་ཀླད་ཀྱི་འདི། འདི་ཡོང་གི་རེད་བ། གནང་སྟངས་གནང་སྟངས། ད་གིན་ང་ཚོ་བཀའ་མོལ་ཞུས་བསྡད་དེ་འདི་ཡིན་པ། དེ་འདྲ་སྤོ་ལགས། ཟླ་བཟང་དགྲ་འདུལ་མག་པ་ཕེབས་རེད་པ། ལགས་འོང་འདི་ག་ཟླ་བཟང་དགྲ་འདུལ་ ཚ་རོང་ནང་མི་མག་པ་ཕེབས་རེད་པ། མག་པ་ཕེབས་དུས་ཙམ་ནས་ད་ལྟ་ང་ཚོའི་ཕྱག་ལས་གནང་མཁན་ནང་གི་ཕྱག་ལས་གནང་མཁན་རྒན་པ་དེ་འདྲ་ཡོད་རེད་པ། ད་ཕྱག་མཛོད་ད་དྲུང་ཡིག་ལགས་ད་གཉེར་པ་ལགས་ཟེར་དེ་ཚོ་ཁོང་ཚོ་ནང་མི་ཚོའི་ནང་ལོགས་ལ་ཡ་པ་ནང་མི་ནང་བཞིན་གྱི་དབང་ཆ་ཡོད་རེད། ཁོང་ཚོའི་དབང་ཆ་དེ་ང་ཚོ་དེ་ཨ་མ་ལགས་ས་ད་ཞེ་དྲག་གས་གསུང་ཡ་ཡོད་མ་རེད། ཁོང་ཚོ་དཔེ་དབང་ཆ་ཡོད་རེད། ཁོང་ཚོས་འདི་ཞུས་འདུག་ཨང་། ཟླ་བཟང་དགྲ་འདུལ་མག་པ་ད་ལྟ་ང་ཚོའི་ད་མནའ་མ་ཕེབས་མཁན་བདེ་ལེགས་རབ་བརྟན་གྱི་སྲས་མོ་འདི་ཨ་ནི་མག་པ་གནང་བ་ཡིན་ན་ཚ་རོང་གི་མི་རྒྱུད་དེ་མ་རེད། བྱས་ཙང་ཁོ་ཚོ་ཨ་བ་བྱུང་བ་ཡིན་ན་ཚ་རོང་མི་རྒྱུད་འགྲོ་གི་མ་རེད། བྱས་ཙང་ཚ་རོང་རང་གི་བུ་མོ་གཅིག་ཆང་ས་རྒྱག་གི་ཡོད། རྒན་ཤོས་ངའི་རྨོ་ལགས་རེད། པད་མ་སྒྲོལ་ལགས། བྱས་ཙང་འདུག་སེ་བྱས་བྱས་ཚ་རོང་འདུག་སེ་བྱས་བྱས་མག་པ་ཕེབས་རེད་པ། མག་པ་ཕེབས་བྱས་གཞུག་གུ་རྨོ་ལགས་ཡ་ཨ་བ་གཉིས་བྱུང་འདུག་ཨ། བུ་གཅིག་དང་བུ་མོ་གཅིག་བུ་དེ་ང་ཚོའི་ད་པཱ་ལགས་རེད་པ། འདི་ནས་སྤོ་ལགས་ད་ལྟ་ཡ་ཚ་རོང་སྲས་མོ་གཅིག་བདེ་ལེགས་རབ་བརྟན་ཟེར་མནའ་མ་བཏང་གནང་ཤག་གཙང་ལ་ཡ་པཎ་ཆེན་རིན་པོ་ཆེའི་བླ་བྲང་པ་ཕྱག་ལས་གནང་གི་ཡོད་པ། སྲས་མོ་གཅིག་ཧོར་ཁང་གཟིམ་ཤག་ཟེར་དེ་མནའ་མ་བཏང་གནང་འདུག་ཨ། ཧོར་ཁང་ཕ་གིའི་སྐུ་ངོ་དེ་དགུང་ལོ་བགྲེས་པོ་ཡིན་པ་འདྲ། ཁོ་རང་ཨ་བ་གཉིས་བྱུང་། ཨ་བ་གཅིག་ད་ལྟ་ཧོར་ཁང་གི་ཨ་བ་གཅིག་འདི་ཞུ་བྱུང་ཤག་ག་སུ་རེད། བོད་མཁས་པ་ཅིག་སྐད་གྲགས་ཡོད་རེད། ཧོར་ཁང་སྤེན་པ་ལགས་ཞུ་མཁན་ཅིག་ཁོ་རང་བོད་ཀྱི་སི་ཀོ་ལར་ཟེར་བ་ད་མཁས་པ། འདི་ནས་ཁོ་ཚོ་ཆུང་ཆུང་ཡིན་པ་འདྲ་འདུག་ཨ། ཡང་ཧོར་ཁང་གི་ཕྱག་མཛོད་ད་ལྟ་ལས་ཀ་གནང་མཁན་རྒན་པ་ཚོས་ཚ་རོང་ཟླ་བཟང་དགྲ་འདུལ་ལ་ང་ཚོ་བཀའ་སློབ་གནང་ག་ཕེབས་རོགས་གནང་། སྤོ་ལགས་ཡང་སེ་ཕ་གིར་ཕེབས་དུས་ཙམ་ནས་ང་ཚོའི་སྤོ་ལགས་ཀྱི་ད་ལྟ་མནའ་མ་བགྲེས་ཤོས་དེ། མནའ་མ་བགྲེས་ཤོས་དེ་ཨ་ཅག་འོག་མ་ཚ་པོ་ཞེ་པོ་ཅིག་ས་སྙིང་རྗེ་ཞེ་པོ་ཅིག་ཁོ་རང་གཉིས་ཁ་ཐུག་གནང་བྱས་ཁོ་རང་ཚོ་ཨ་བ་མང་པོ་བྱུང་འདུག་ཨང་། དེ་ནས་ང་ཚོའི་ཁྲ་རིང་རྨོ་ལགས་རེད། སིས་ཊར་ཆུང་ཤོས། བྱས་ཁྲ་རིང་རྨོ་ལགས་སློབ་གྲྭ་བཏང་གནང་འདུག་ཨང་། སློབ་གྲྭ་བཏང་གནང་། དེ་ནས་སློབ་གྲྭ་ནས་ཚུར་ཕེབས་དུས་སྤོ་ལགས་ཀྱི་དྲུང་ཡིག་དབྱིན་ཇིའི་དྲུང་ཡིག་གསུང་སྒྱུར་དེ་འདྲ་གནང་། ཁོ་རང་གཉིས་ཆང་ས་བསྐྱོན། ཡང་ཁྲ་རིང་ཨ་ནི་ལགས་ད་ལྟ་བསྟན་ནོར་ལགས་ཨ་མ་ལགས་བྱུང་གནང་འདུག་ཨང་། བསྟན་ནོར་ལགས་ཨ་མ་ལགས་གཞུག་གུ་ཕར་ཁྲ་རིང་གི་ནང་མི་དེ་ད་འབྱུང་ཁུངས་རེད་དེ་འབྲས་ལྗོངས་ཆོས་རྒྱལ་ཁོང་ཚོའི་འབྱུང་ཁུངས་རེད། ད་ལྟ་བསྟན་ནོར་ལགས་ཀྱི་སྤོ་ལགས་སྤོ་ལགས་ཞུ་དགོས་རེད་པ། དེ་དབྱིན་ཇི་དང་ཏོག་ཙམ་མ་མཐུན་པ་བྱས། ཨ་ནི་ཚུར་བོད་ལ་ཡ་སྐྱབས་བཅོལ་བྱས་ཕེབས། རྒྱལ་བ་སྐུ་ཕྲེང་13པས་ཕ་གིར་འདི་ཞིག་གནང་འདུག་ཨང་། ག་སུ་རེད། གཞིས་ཀ་ཞིག་གནང་བྱས། རྒྱང་རྩེ་ཁྲ་རིང་ཟེར་བྱས་བྱས་མཚན་འདུག་སེ་བྱུང་འདུག་ཨང་། གཞུག་གུ་ཁོ་རང་གི་སྲས་བགྲེས་པ་འདི་གཞུང་ཞབས་གནང་བ་རེད་པ། ད་ལྟ་འཇིགས་མེད་ཁྲ་རིང་། འོ་འདུག་སེ་བྱས་བྱས་ང་ཚོའི་མི་ཚང་འགྲོ་སྟངས་རུ་འདི་ད་འདུག་སེ་ཆགས་པ་རེད། ལགས་ད་ལྟ་དམིགས་བསལ་གྱི་ད་ལྟ་སྤོ་ལགས་ཡོད་རེད་པ། ད་ལྟ་དགྲ་འདུལ་ལགས་ཁོ་རང་ད་ལྟ་བོད་ཀྱི་སྔོན་མ་དམག་སྤྱི་ཆགས་པའི་སྐབས་སུ་དེ་ཆགས་སྟངས་ཅིག་ཡོད་རེད་པ། དེ་ཡིན་ཚ་བོ་ཞེ་པོ་ཞིག་འདུག་དེའི་སྐོར་ལ་ཅིག་གསུངས་གནང་དང་། རེད། ད་ཅི་ག་ན་སྤོ་ལགས་ཀྱི་འབྱུང་ཁུངས་ཅིག་ཡོད་རེད་པ། ཁོ་རང་ནང་མི་དེ་འཕན་པོ་ནས་ཆགས་བསྡད་འདུག་ཨང་། འཕན་པོ་ནས་ཞིང་པ་ཅིག་བུ་བྱས། ཞིང་པ་ཅིག་བུ་བྱས། ཨ་ནི་ད་རྒས་པ་ཁྱེད་ཞུ་མོ་བྱས། ཁོ་རང་ཆུང་ཆུང་སྒང་ལ་ཡ་པཱ་ལགས་དེ་གྲོངས་བྱས་པ་ཕ་ཕ་ཡ་ཅིག་ཕེབས་བྱས། ཨ་ནི་སྡུག་པོ་ཞེ་དྲག་བལྟས་ཤག་ཁོང་ཚོ། ཨ་ནི་ཁོ་རང་སྐུ་མཆེད་ཅིག་ལྷ་སར་ཡོད་རེད། དེ་ཚུར་བུ་གསུམ་ལྷ་སར་ཁྲིད་གནང་འདུག་ཨང་། ཁྲིད་གནང་བྱས་ཨ་ནི་ཟླ་བཟང་དགྲ་འདུལ་བུ་དེ་གཉིས་པ་ཡིན་པ་ཡོད། གཉིས་པ་ཡིན་པ་ཡོད། ཁོ་རང་ད་ལྟ་ནོར་བུ་གླིང་གའི་ཕ་གིའི་སྐུ་མདུན་13གྱི་གསོལ་དཔོན་སྐུ་བགྲེས་པ་ཅིག་ནོར་བུ་གླིང་གའི་ད་ཁང་རྙིང་ལ་བྱས་བཞུགས་ཡོད་པ་འདྲ་འདུག་ཨང་། དེའི་ནང་དེ་སྤུ་གུ་ལོ་10བྱས་ཁོ་རང་ཕ་གིའི་སྐུ་ཅིག་ཉར་རོགས་གནང་། ཁོ་རང་ཡི་གེ་བསླབ་རོགས་གནང་། ཁོ་རང་ཞབས་ཕྱི་ཞུ་གི་རེད་ཟེར་ཁྱེད་རང་འདུག་སེ་ཉར་གནང་འདུག་ཨང་། སྐུ་མདུན་13ཞོགས་ཀས་སྔ་མོ་ནས་ཕེབས་ཡོད་རེད་ས། ནོར་བུ་གླིང་གའི་ནང་སྐོར་ར་སྐྱོན་བྱས་ད་ཤིང་ནགས་ད་མེ་ཏོག་ད་སེམས་ཅན་ད་བ་ཡོད་ས་ག་ས་ག་ལ་གཟིགས་སྐོར་གནང་ག་ཕེབས་དུས་ཙ་ནས་ཁོ་རང་ནང་ཕེབས་འདུག་ཨང་། ནང་ཕེབས་བྱས་སྤུ་གུ་གྲུང་པོ་ཞེ་པོ་ཞིག་འདུག་འདི་སུ་རེད། འདི་འདི་འདི་རེད། ཨ་ནི་འདི་ངས་ཉར་དགོས། ཕ་གིའི་ནོར་བུ་གླིང་གའི་ནང་སྤུ་གུ་ལོ་གཞོན་གཞོན་གྲུང་པོ་དེ་འདྲ་ཡང་ཡི་གེ་བསླབ་གི་ཡོད་འདྲ། སློབ་གྲྭ་ཆུང་ཆུང་ཅིག་ཁོ་ཚོ་ཚང་མ་ལོ་རྩེ་དང་ནོར་བུ་གླིང་གའི་དུ་བ་ལས་ཀ་བྱེད་ཡན་འདྲ་བསྐོ་བཞག་གནང་གི་ཡོད་འདྲ་འདུག་ཨང་། དེ་ཉག་ཁོ་རང་ད་ས་འགྲོ་དུས་ཁོ་རང་དམིགས་བསལ་དྲུང་འཁོར་བྱོས་པ་འདྲ། ཨ་ནི་གཟིམ་ཆུང་ཞབས་ཕྱི་བྱས་ཉར་གནང་བ་རེད་པ། འདུག་བྱས་ཉར་གནང་ནས་ཨ་ནི་དེ་ནས་དབྱིན་ཇིའི་དམག་དེ་བྱུང་བ་རེད་པ། ཕྱི་ལོ་1904ལ། Younghusband Expedition། ཁོ་དུས་13མར་སོག་ཡུལ་བོད་ཕེབས་པ་རེད་པ། ཁོ་དུས་སྤོ་ལགས་ཞབས་རྗེས་འདུག་ཨ། ཨ་ནི་ཞབས་རྗེས་བྱས་བྱས་འདི་ཁྱད་མཚར་ཤོས་ཅིག་ཨ་ནི་ལམ་ཁ་ནག་ཆུ་ཁ་ནས་དུ་མར་ཕེབས་བྱས་ད་ལམ་ཁ་ག་གེ་འགྲོ་གི་རེད། ལམ་ཁ་རུ་གཅིག་གཉིས་གསུམ་མེད་འགྲོ། ད་ག་པར་འགྲོ་གི་རེད། ཁོང་ཚོས་གནས་ཆུང་གི་ཕྱག་རྟགས་ཡིན་ན་ཅི་ནམ་ཡོད་རེད། ཅིག་རྒྱག་པ་རེ་བྱོས་འདྲ། གནས་ཆུང་གི་ཉར་ན་རེ་ཅིག་ད་འདི་ཨ་ནི་ཁོང་ཚོས་ཞལ་འདོན་རེ་ཅིག་གནང་། ད་འདི་མི་གཙང་མ་ཅིག་དགོས་རེད། འདི་ཉར་འཇུ་མཁན་སྤོ་ལགས་འཇུ་འཇུ་ནམ་རེད་ས། ཨ་ནི་ཁོང་ཚོས་ཞབས་བརྟན་གནང་ཅིག་བྱེད་དུས་ཙ་ནས་ཨ་ནི་སྤོ་ལགས་ཀྱིས་འདི་རྒྱག་པ་ཕྱག་བསྣམས་བྱས་རྒྱག་པ་ཁོ་རང་བཞིན་གྱིས་སྐོར་རྒྱག་གི་ཡོད་འདྲ། ཨ་ནི་ལམ་ཁ་འདི་འདུག་འདི་རེད་བསྟན་པ་རེད་ས། ཨ་ནི་དེ་འདྲ་བྱས་ཨ་ནི་སོག་ཡུལ་མར་ཐད་འདུག་ཨ། དེ་ནས་ཕལ་ཆེར་ཨ་ནི་སོག་ཡུལ་མི་གེ་ཡ་དྲུང་འཁོར་ཞུ་བཅུག་ཡོད་འདྲ། སོག་པོའི་སྐད་མགྱོགས་མཁྱེན་པ་རེད་ས། མཁྱེན། ཨ་ནི་སོག་པོ་དེ་ཚོ་ལ་འབྲེལ་བ་ཡག་པོ་གནང་ཐུབ་ངེད་ཚོ་སྤོ་ལགས། ཨ་ནི་སྐུ་མདུན་ཞབས་ཕྱི་གཙོ་བོ་རེད་ད་ནང་ལོགས་ལ་ཁ་ཤས་ཡོད་རེད་པ། གསོལ་དཔོན་དང་གཟིམ་དཔོན་ད་དེ་ཚོའི་ནང་དུ་བ་མཉམ་དུ་ཡོད་པ་འདྲ། ཨ་ནི་འདི་སོག་ཡུལ་ཞུ་དུས་ཙ་ནས་སྤོ་ལགས་ཡང་དཔེ་དྲུང་འཁོར་གནང་ཤག་མི་གེ་སོག་པོ་ད་ལོ་གཅིག་ལྷག་བཞུགས་མེད་འགྲོ། ད་ང་ཏན་ཏན་ཞུ་ཡ་མེད། ད་སོག་ཡུལ་དགའ་རོགས་བཞུགས་ཤག་ཨ་ནི་འདི་སྐབས་དེ་ཡ་མི་གེ་སོག་པོ་གཅིག་ཡ་ཕྱི་དངུལ་སྟེར་ཤག་གནང་འདུག་ཨ། ཨ་ནི་ང་སོག་ཡུལ་ནས་ཅ་ལག་འདི་དགོས་ཟེར་ཡར་གཏོང་ཤག་ཨ། ཨ་ནི་དེ་བ་རོགས་པ་བྱེད་དགོས་ནི་བྱེད་ཨ། གསུང་དུས་ཙ་ནས་ཨ་ནི་སོག་པོ་དེ་འདྲའི་ལྷ་ས་སློབ་སྦྱོང་གནང་ག་དེ་ཚོ་ཅིག་ཕྱི་དངུལ་མི་གེ་གཡར་པོ་ཞུ་བའི་སུ་ཅིག་མི་གེ་ཕྱིན་རྗེས་མི་ནས་ཕྱི་དངུལ་གནང་གི་ཡོད་འདྲ། གནང་བྱས་ཨ་ནི་ཁོང་ཚོ་ཡར་ཕེབས། ཚ་རོང་ལ་ཕེབས། ཨ་ནི་དེ་ནས་ཁོ་རང་ཚོ་སེ་ར་དགའ་ལྡན་འབྲས་སྤུངས་ག་པར་ཐད་ཀྱི་ཡོད་ནས་ཐད་ཀྱི་ཡོད་འདྲ། ང་རྒྱ་གར་78ནས་རྒྱ་གར་ཡོང་དུས་སོག་པོ་ཅིག་ངའི་རྩར་སླེབས་བྱུང་། དཔེ་མཛོད་ཁང་ལས་ཀ་བྱེད་ཡོད་སོང་རེད། རྡ་རམ་ས་ལ་དཔེ་མཛོད་ཁང་། ང་ནི་གར་ང་ནི་ལོ་ཡི་གཞོན་ཤོས་ཅིག་གིས་ཞུ་ཡ་ནི་མེད། ཨ་མི་རི་ཀ་ནས་ཡོང་བདག་རེད། ཨ་མི་རི་ཀ་ལོ་8བསྡད་ཡོད་རེད་ཁོ་དུས། ཨ་ནི་ཁོ་རང་གིས་ཁྱེད་རང་སྤོ་ལགས་དཔེ་བཀའ་དྲིན་ཆེན་པོ་ཡིན། ངའི་ལྷ་ས་བར་དུ་འགྲོ་སོང་གང་ག་སྤོ་ལགས་གནང་སོང་། ང་དངུལ་མེད། ཨ་ནི་དགོན་པ་ཡང་ཕྱི་དངུལ་རེ་ཏོག་ཙམ་ཕུལ་དགོས་མེད་འགྲོ་ཅིག་ཅིག་དགོན་པ་ཚུད་ཡག་ལ་ཅིག་ག་ཅེ་མི་གེ་རོགས་པ་ཆ་ཚང་གནང་སོང་། བཀའ་དྲིན་ཆེན་པོ་ཞེ་པོ་ཅིག་ཡིན། ཨ་ནི་ཁྱེད་རང་སྤོ་ལགས་ཀྱི་ད་བུའི་བུ་མོ་རེད། ང་གོ་བྱུང་། ང་ཡིན་གཅིག་མིན་གཅིག་ཐུག་པ་ཡོང་པའི་སང་ཁོ་རང་གི་སྤུ་གུ་ཅིག་ཁྲིད་ཕེབས་ཤག་སྤུ་གུ་དེ་བུ་སྒང་འདུག་དེ་ནས་ངས་སྔོན་མ་གཞུག་གུ་ཨ་མི་རི་ཀ་ཅིག་སླེབས་པའི་སྐབས་དེ་ང་ལེག་ཅར་ཅིག་ཡོང་རོགས་གྱིས་གསུངས་ཀྱི་ཊི་བེཊ་ཕན་ཌི་གི་འདིར་ཅིག་བྱས་བྱས། བོ་སི་ཊོན་རེད་པས་ཅིག་སྐད་བཤད་དུས་ཙ་ནས་བུ་མོ་དེ་སླེབས། བུ་མོ་ཆུང་ཆུང་ཅིག་ང་དེ་སོག་པོ་དེའི་བུ་མོ་ཡིན་ས། ང་ཁོ་རང་མིང་ཅིག་ལ་ཡང་ཡང་མ་བྱུང་འདུག་ཐུག་ཅིག་གང་ཅི་འདུག་བྱས་ཚོང་སྐྱོན། འདི་འདྲ་འདི་འདྲ་བྱས་བྱས་གང་ཅི་སྤོ་ལགས་ལྕགས་ཟམ་ཡ་རྒྱལ་བ་སྐུ་ཕྲེང་13རྒྱ་གར་བོད་ཕེབས་དུས། ཨ་ནི་ལྕགས་ཟམ་ཡ་སྤོ་ལགས་ཀྱིས་འདི་གནང་བ་རེད། ག་སུ་རེད། དམག་མི་བོད་པའི་དམག་མི་78ས་ཞིག་ཡོད་རེད་ས། ཨ་ནི་དེ་རྒྱ་མི་300ཙམ་མེད་འགྲོ། དེ་དམག་རྒྱག་འདུག་ཨ། ངས་དང་པོ་དེ་རྒྱ་མི་ཡོང་གི་ཟེར་དུས་ཙ་ནས་ད་རྒྱ་མི་བཀག་ག་སྤོ་ལགས་ད་སྐུ་སྲུང་དམག་མི་རུ་ག་རུ་ཅིག་བཏང་གནང་བ་རེད་ས། ཨ་ནི་ང་ཚོ་བོད་པ་ཁུལ་དུས་ཙ་ནས་ཁེ་དངོས་གནས་དེ་ཁ་པར་ད་ཞབས་འདྲེན་ད་ཅིག་ཕར་ཚུར་མི་ལན་བཏང་ག་བཏང་པའི་མི་ཤིང་འདི་ཡོད་མ་རེད་པ། ཁ་པར་ཞབས་འདྲེན་ད་ནི་ཅིག་ཝ་ཡར་ལེ་སི་དེ་ཚོ་ཁེ་ཡོད་མ་རེད་པ། ཁུ་དུས་ཙ་ནས་སྤོ་ལགས་ཐོན་པ་རེད་ས། ཐོན་བྱས་དེ་ག་པར་ཅིག་ཕེབས་ཡོད་ན་ལན་འབྱོར་བྱས་མགྱོགས་པོ་ཚུར་ལོག་ཞུ། ང་ཚོ་གླགས་ཁེལ་མི་འདུག་རྒྱ་མི་ཞེ་པོ་ཅིག་མང་པོ་འདུག་གླགས་ཁེལ་མི་འདུག་ཨ་ཚུར་ལོག་ཕེབས་པ་རེད་ས། ལོག་ཕེབས་ཨ་དེ་ནས་རྒྱལ་བ་སྐུ་ཕྲེང་13ཕར་རྒྱ་གར་བོད་ཕེབས་དུས་སྤོ་ལགས་ལྷན་རྒྱས་ཡོད་པ་བྱས། ད་རྒྱ་མིས་དེད་ཀྱི་ཡོད་རེད་ཟེར་བ། སྤོ་ལགས་ཀྱིས་ད་ལྟ་སྐུ་ཕྲེང་13ཐད་སྤོ་ལགས་ལྕགས་ཟམ་ས་དེ་ཡ་ཆུ་ཤུལ་ཕེབས་བྱས་ཕི་ནས་མི་མང་ཚོས་ད་དེ་འདྲ་རྒྱུན་དུ་དེ་དམག་མ་སྐྱོན་རོགས་གནང་། ཕན་ཆད་ང་ཚོ་མི་གང་ག་འཕྲོ་བརླག་འགྲོ་གི་རེད། ང་ཚོས་རོགས་པ་ག་རེ་ནས་ཞུ་གི་ཡིན། ཕར་ལྕགས་ཟམ་གྱི་དེ་གྲུ་རེ་ཅིག་མེད་འགྲོ་ཅིག་དེ་འཐེན་རོགས་གནང་། ཕ་གིར་ཡ་སྲིད་བྱུས་ཞེ་པོ་ཅིག་བཏིང་གནང་འདུག་ཨ། ཁྱད་མཚར་ཤོས་དེ་ཞོགས་ཀས་ས་དགོང་དག་ཞོགས་ཀས་ཡིན་པ་ཅིག་ཁོ་རང་ལ་ཡ་གཉིད་ལམ་ནང་ལ་ཡ་ཨ་ཅེ་བྱོན་བྱས་ཁོ་རང་གཟབ་གཟབ་ཞུས་བྱས་ཞེ་པོ་ཅིག་ན་ཚ་ཡི་བཏང་པའི་སུ་གཉིད་སད་འདུག་ཨ། གཉིད་སད་བྱས་ད་དེ་ཕལ་ཆེར་དཔལ་ལྡན་ལྷ་མོ་མིན་འགྲོ། ཅིག་ཁོ་རང་དགོངས་པ་རེད་དེ། ཨ་ནི་ད་རྒྱ་མི་དུ་བ་སླེབས་མེད་འགྲོ་ཟེར་ཚེ་རྒྱ་མི་ཁ་ཤས་ཚུར་སླེབས་ཚར་ཤག་ཨ་ནི་ལམ་སང་དམག་མི་བཀྲམ། དམག་མི་དེ་ཚང་མ་རྡོ་ཆེན་པོ་ཤུ་འདྲ་ཡོད་འདྲ་དགོན་པའི་འཁྲིས་དེ། རྡོ་དེ་ཚོའི་རྒྱབ་ལོགས་ལ་ཡ་དེ་གབ། ཨ་སྤོ་ལགས་ཀྱིས་མེ་མདའ་དང་པོ་ངས་བརྒྱབ་སོང་མི་ཤེས། མེ་མདའ་མ་བརྒྱབ་ཨ་ཟེར། གང་ཡིན་བྱས་ན། དང་པོ་ངས་བརྒྱབ་ན་ཨ་ནི་ཁྱེད་ཚོས་མེ་མདའ་བརྒྱབ་ཨ་ཟེར། ཨ་ནི་མེ་མདའ་མདེའུ་ཞེ་དྲག་ཡོད་མ་རེད། འཕྲོ་བརླག་རེད། ཨ་ནི་དེ་ནས་རྒྱ་མི་ཕི་ནས་ཆུ་ཤུར་ནང་གི་སྒེའུ་ཁུང་གི་ཤིང་གི་སྒེའུ་ཁུང་དང་སྒོ་དང་ཚང་མ་བཀོག་དེ་ཚོའི་སྒང་ལ་ཡ་ད་ཁ་སུ་རེད་དེ་འཛེགས་བྱས། ཨ་ནི་ཆུའི་སྒང་ནས་ཚུར་ལྕགས་ཟམ་གྱི་དགོན་པ་ཅིག་ཡོད་འདྲ། ཆུ་ཕུ་ཆུ་ངོ་དེ། ཁོ་ཚོ་ཡོད་ས་དེ། དེ་ནས་ཚུར་ཡོང་དུས་ཨ་ནི་མི་མང་པོ་ཡོང་དུས་ཙ་ནས་ཨ་ནི་མེ་མདའ་བསྐྱོན་བྱས། ཨ་ནི་ཁོ་ཚང་མ་མེ་མདའ་བརྒྱབ་བྱས། རྒྱ་མི་མང་པོ་ཞེ་པོ་ཅིག་བསད་གནང་འདུག་ཨ། བསད། ཨ་ནི་གང་བྱས་རྒྱ་མི་ཚོ་གཞུག་གུ་ཞེད་ཐག་ཆོད་བྱས་བྲོས། ཨ་ནི་སྤོ་ལགས་ཀྱིས་ལམ་སང་བོད་པའི་དམག་མི་དེ་གས་ད་རྒྱུགས། ག་པར་འགྲོ་གི་ཡིན་ནའི་རྒྱུགས་གསུངས་བྱས། ཨ་ནི་ཁོ་རང་ཚུར་རྒྱ་གར་ལ་ཡ་སྐུ་མདུན་13་རྗེས་ཟིན་པ་ཕེབས་འདུག་སེ་ཕེབས་རེད། ལྕགས་ཟམ་འདི་འདྲ་ཆགས་བསྡད་ཤག་ད་ཡིན་ནའི་འདི་ལས་གསལ་ར་ད་ཕྱག་དེབ་འདི་འདྲ་ནང་ལ་ཡོད་རེད་པ། ང་རའི་གོ་རྟོགས་དེ་འདི་འདྲ་ཅིག་འདུག་དེ་གི་ཨིན་སི་ཌེན་ཊི་འདི་བྱུང་བའི་རྗེས་ལ་ཨ་ནི་དེ་འདྲ་བོད་པའི་དམག་སྤྱི་བསྐོ་ཡ་དེ་འདི་འདྲ་བྱུང་བ་རེད་པ། འདི་ལ་རེད། འདི་བྱས་ཨ་ནི་ཕར་འདི་རྒྱ་གར་ཕེབས་ར་སྐུ་མདུན་13་ལྷན་རྒྱས། དེ་ནས་སྐུ་མདུན་13་གྱིས་ད་རྒྱ་མི་འགྱུར་བ་ཤུགས་ཆེན་པོ་སླེབས་ཡོད་འདྲ། ཕྱི་ལོ་1912་དུ་བ་ལྷ་སའི་ནང་། ཨ་ནི་དབང་ཡོད་ཆེན་པོ་བྱས་རྦད་དེ་བོད་གཞུང་གི་དུ་བ་ལ་ཡ་བཀའ་དེ་ཚོ་བཏང་ཤུགས་ཆེན་པོ་བྱེད་དུས་ཨ་ནི་རྒྱལ་བ་རིན་པོ་ཆེ་གིས་སྤོ་ལགས་ལ་ཡ་ང་གཉིད་ལམ་ཞིག་བཏང་བྱུང་གསུངས་འདུག་ཨ། གཉིད་ལམ་བཏང་བྱས་ང་གཉིས་གཉིས་ལྷ་སའི་བར་སྐོར་འགྲོ་གིས། སྤྲེའུ་མང་པོ་ཞེ་པོ་ཅིག་ང་གཉིས་འཛིང་ག་ཡོང་གིས། ཁྱོད་རང་སྤྲེའུ་དེ་གང་ག་མེད་པ་བཟོས་སོང་། ད་རྒྱ་མི་མེད་པ་ཕར་ཕུད་ཡ་དེ་ཁྱེད་རང་རང་ཡིན་པ་འདྲ། ད་ཁྱེད་རང་ལམ་སང་རྒྱུགས། ལྷ་ས། ཨ་ནི་ལྷ་ས་ཕེབས་འདུག་ཨ། ཨ་ནི་ཕ་གིར་དམག་ཞེ་དྲག་བསྐྱོན་ཤག་རྒྱ་མི་དང་དེ་གཉིས་པོ། ཨ་ནི་རྒྱ་མི་དེ་ཁ་ཤས་ཕར་བྲོས་ཕྱིན། ཁ་ཤས་ཕར་ལོག་བཏང་ན། ཨ་ནི་དེ་ནས་དེའི་སྐབས་དེ་ང་ཏན་ཏན་ཞུ་ཡ་མེད། ཡིག་ཆ་ཞིག་འདུག་ཁོའི་སྐབས་དེ་རྒྱལ་བ་རིན་པོ་ཆེ་ཚུར་རྒྱ་གར་ནས་ཚུར་བོད་ལྷ་སར་ཕེབས་པ། ཨ་ནི་དེའི་སྐབས་དེ་སོག་པོ་དང་བོད་གཞུང་གིས་ང་ཚོ་རང་བཙན་ཡིན། རང་བཙན་གཙང་མ་ཡིན་ཞེས་ཆིངས་ཡིག་བཞག་འདུག་ཨ། གཉིས་ཀ་ལོག་གསེར་ཡིག་བསྐྱོན་བྱས། དེ་ཁ་སང་ཉེ་ཆར་ང་ཚོ་བཀའ་མོལ་བྱུང་བྱས་དེའི་སྐོར་ཡ་ལྷ་ས་རྡོ་རིང་ཅིག་སྒང་དེ་བྲིས་ཡོད་རེད་སེམས་ཤིག་འདིར་བྱུང་ཟིན་ནས་ད་དེ་ཚོ་ཁུངས་དང་ལྡན་པ་ང་ཡང་རྒྱལ་རབས་ཞེ་དྲག་ཤེས་ཀྱི་མེད། རྒྱལ་རབས་ཏོག་ཙམ་ཏོག་ཙམ་ཀློག་པའི་མི་ཤེས། རྒྱལ་རབས་དོ་སྣང་ཞེ་དྲག་བྱས་མེད། ང་མང་ཆེ་ནང་ཆོས་ཀློག་བྱས་རྒྱལ་རབས་དེབ་ཞེ་དྲག་ཀློག་ལོང་མེད། བྱས་བྱས། གནས་ཚུལ་འདི་འདྲ་ཞིག་བྱུང་ཤག་དེ། ཨ་ནི་དེ་ནས་འོ་ཨ་ནི་དེ་ནས་སྤོ་ལགས་རྒྱ་ནག་ནས་ཚུར་བོད་ཡ་སྐུ་མདུན་13་ད་ཚུར་བོད་ལོག་ཕེབས་དགོས་རེད་པ། དབྱིན་ཇི་ཕར་ལོག་ཚར་ནས་ལྷ་ས་ནས་དབྱིན་ཇི་ལོག་ཚར་ནས་ཚུར་ལོག་ཕེབས་དུས་ཙ་ནས་ཨ་ནི་ཁོ་རང་ཚོ་སྐུ་འབུམ་ཡོད་དུས་སྤོ་ལགས་གཞུང་ཞབས་བཟོས་གནང་འདུག་ཨ། གཞུང་ཞབས་ནང་བཅུག་གནང་འདུག་ཨ། དེ་ནས་གཞུག་གུ་སྐུ་མདུན་13་རྒྱ་གར་ནས་ཚུར་ཕེབས། སྤོ་ལགས་ད་ལྟ་དམག་མི་མང་པོ་ཡོད་རེད་པ། སྤོ་ལགས་གཅིག་པོ་མ་རེད། དམག་མི་མང་པོ་ཁོ་ཚོས་ཕར་དེ་རྒྱ་མི་ཕུད་རེད་པ། ཨ་ནི་དེའི་གཞུག་གུ་ཛ་སག་གི་ཛ་སག་རེད་ཞལ་པས་རེད་བཀའ་བློན་རེད་ཅིག་གིས་འདི་གནང་འདུག་ཨ། ག་ཟེར་རེད་ད། རིམ་པ་རེད་ན། ཨ་ནི་འདིའི་གཞུག་གུ་ཨ་ནི་འདི་གནང་ཤག་དམག་དཔོན་ཆེན་པོ་ཞུ་རེད། འོ་འདི་གང་ཞིག་རྒྱ་གར་ལ་ཡང་དབྱིན་ཇི་མཉམ་པོ་དམག་རྩིས་དམག་སྦྱོང་ཏོག་ཙམ་སློབ་སྦྱོང་གནང་འདུག་ཨ། བྱས་ཙང་ཨུ་རུ་སུ་འོག་ལ་གནང་། རྒྱ་གར་འོག་ལ་གནང་། ཨ་ནི་དེ་ནས་ཁོའི་སྐབས་དེ་ཡང་ཇ་པ་ནིས་ཀྱི་ཡང་དམག་ལ་མཁས་པ་ཡིན་པའི་དམག་མི་རུ་གཅིག་ཕེབས་ལྷ་སར་ཉར་གནང་བྱས་ཁོ་ཚོ་མཉམ་པོ་འདི་གནང་འདུག་ཨ། ཕྱག་ལས་གནང་བྱས་ཅིག་མཐོང་རྒྱ་ཆེན་པོ་བྱུང་གནང་འདྲ། དེ་དུས་ སློབ་སྦྱོང་མ་བྱུང་ནས་ཏོག་ཙམ་ཅིག་ག་ཟེར་རེད། གཞི་རྩ་རུ་ཅིག་དམག་སྦྱོང་གི་ཐོག་ལ། འདི་ད་སང་འགྲམ་དུས་ལ་དམག་དཔོན་གནང་བའི་སྐབས་སུ་དམིགས་བསལ་གྱི་ཨུ་རུ་སུ་གི་དེ་འདྲས་ལ་དཔེ་དོ་སྣང་ཡོད་རེད་གསུང་གི་འདུག་གང་གང་དོ་སྣང་ཡོད་པ་འདྲ། དེ་འདྲས་དོ་སྣང་གནང་། གང་གང་དོ་སྣང་ཡོད་པ་འདྲ། གང་ཡིན་ཅེ་ན། ང་ཚོའི་ནང་ལ་ཡ་སུ་ཕེབས་ནས་ཕྱི་རྒྱལ་ནས་སུ་ཕེབས་ནས་རྫི་ལ་སྐྱོག་གང་ག་ཕེབས་ཀྱི་རེད་གསུངས་རེད། ཡོད་རེད་དོ། ཁ་ཆེ་དེ་འདྲས་སྔོན་མ་སེམས་ཤར་ཆགས་ཡོད་སེམས་རེད་ད། བལ་པོ་ད་ཨ་ནི་ཨ་མི་རི་ཀ་ད། དེ་འདྲ་མང་པོ་མང་པོ་ཡོང་གི་ཡོད་འདྲ། རེད། འདི་སྐབས་སུ་ཁོ་རང་དམིགས་བསལ་གྱིས་ང་ཚོ་ག་ལབ་དགོས་རེད། མོ་ཌར་ནའི་ཟེ་ཤན་ཞུ་དགོས་རེད་བ། དེ་འདྲ་ལ། རེད་རེད། དེ་འདྲ་ཐུགས་སྣང་ཞེ་པོ་ཞིག་འདུག་ཨ། ཨ་ནི་ཕྱི་རྒྱལ་བ་ཚོ་མཉམ་དུ་ཡུལ་མི་ཁྱིམ་མཚེས་རྒྱལ་ཁབ་ཚང་མ་མཉམ་དུ་ཚོང་རྒྱབ་པ་དང་དེ་ཚོ་ཚང་མ་དོ་སྣང་ཞེ་པོ་ཞིག་གནང་རེད་གསུང་གི་འདུག་ཞེ་པོ་ཞིག་དང་སྤོ་ལགས་དེ་ཚ་རོང་གཟིམ་ཤག་ལ་ཕེབས་དུས་ཙམ་ནས་གཟིམ་ཤག་སྐྱོ་བོ་ཞེ་དྲག་རེད་ས། གང་ཡང་མི་འདུག་གསུང་གི་འདུག་ཨ། ངའི་རྨོ་ལགས་ཀྱི་རྒྱན་ཆ་ཡིན་ནའི་རྨོ་ལགས་རྒྱན་ཆ་ཡག་པོ་རང་མེད་པ་འདྲ། ད་འབྲིང་རེ་བྱེད་འདི་གས་ཚང་མ་བཙོང་། ཨ་ནི་དངུལ་ག་རེ་ཆུང་ཆུང་ག་རེ་བྱུང་མི་རེད་སྒམ་བཅོར་སུ་ངེས་པ་ལ་སྒམ་དངུལ་ག་རེ་བྱུང་རེད་དེ་སྒམ་ནང་བླུགས་ནས་མི་སུ་རེད། ཨ་ནི་རྨོ་ལགས་ཀྱི་རྒྱན་ཆ་དེ་ཚང་མ་བཙོང་གནང་བྱས་བྱས་རྨོ་ལགས་ཡག་པོ་རྒྱན་ཆ་ཡག་པོ་མཆོད་ཡ་ཡོད་མ་རེད་གསུངས་རེད་ཁོའི་སྐབས་དེ་བ་ལ། ཨ་ནི་གཞུག་གུ་སྤོ་ལགས་ཀྱིས་ད་ལྟ་ཁ་ཆེ་ལ་དྭགས་ཁ་ཆེ་སྙིང་པོ་ཚོང་བསྐྱོན་ནས། པར་ཤི་ཡ་ནས་གཡུ་སྦ་ཁུག་དེ་ག་སེ་ཁྱེར་ཡོང་གི་སོང་། ཚོང་ཁོ་ཚོས་ལ་དྭགས་ཁ་ཆེ་ཚོས། དེ་ཡང་ཚོང་བསྐྱོན་བྱས་ད་ལྟ་ནེ་པལ་ཨི་ཊ་ལི་ནེ་པལ་ཡང་བྱི་རུ་ཞེ་པོ་ཅིག་སྐད་གྲགས་ཡོད་རེད་ཟེར་བ། ཡང་བྱི་རུ་ཁོ་ཚོས་དུ་བ་ནས་འཁྱེར་ཡོང་བྱས་ཡང་སྤོ་ལགས་བཙོང་བྱས་སྤོ་ལགས་ཀྱིས་ཡང་ཕར་བཙོང་གནང་གི་ཡོད་རེད་སོང་རེད། དེ་བྱས་ཚོང་ཡང་སྐྱོན་གྱི་སྐྱོན་གྱི་གཞུང་གི་ལས་ཀ་ནི་ཏོག་ཙམ་མི་འདྲ་ཅིག་ཏན་ཏན་ཡོད་རེད། ང་ཚོ་ཆུང་ཆུང་སྒང་ལ་ཡང་འདི་ན་ཡོད་རེད། ང་ཚོ་སྤུན་ཀྱག་ལྔ་ཡོད་རེད། ད་རིམ་ཆུང་ཤོས་ད་ཆུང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 ་རེད་བ། ང་ཚོ་སྤུན་ཀྱག་གཅིག་དགོངས་པ་ཕེབས་རེད་བ། འབྲི་གུང་ཆེ་ཚང་རིན་པོ་ཆེ། ད་ང་སྤུན་ཀྱག་དེ་འདྲ་བུ་གཅིག་ཡོད་རེད། གཅིག་མི་ལ་ཟེར་ཞིག་སྤུན་ཀྱག་ནོར་འཛིན་ལགས་ངའི་འོག་མ་བྱས་ང་བྱས་ང་ཚོ་གསུམ་ཡོད་རེད། ང་ཚོ་གསུམ་ལ་ཡང་ཤིང་སྣ་རེ་རེ་ཡོད་རེད། ང་ཚོ་བདམས་ཆོག་རེད། ཤིང་ག་རེ་དགོས་རེད། ང་ཁམ་བུའི་ཤིང་ཡོད། ཨ་ནི་གཟིམ་ཤག་ནང་ད་ང་ཚོ་བྱེད་ཉན་ཡོད་མ་རེད། མི་ཤིང་གུ་སི་བེ་རི་ཡོད་རེད། སི་ཊོ་བེ་རི་ཡོད་རེད། ཨ་ནི་ལི་ཡོད་རེད། ད་ལྟ་ག་ས་དེ་ཁམ་བུ། ཀུ་ཤུ། གང་ག་ཡོད་རེད། ཨ་ནི་ང་ཚོ་བདམས་ཆོག་ཅིག་ང་འདི་ཅོ་རེད། ད་ལྟ་དེ་པིཆ་ཊི་རི། དེ་ཁམ་བུ་སྡོང་པོ་ཅིག་ད་ང་ཚོ་གཞན་པ་ནས་ཟ་ཆོག་མ་རེད། ངའི་སྤུན་ཀྱག་ཁོ་གཉིས་གཉིས་ལ་ག་རེ་ཅོ་རེད་ང་དྲན་གྱི་མི་འདུག་དེ་གཞན་པ་བརྒྱུད་ནས་ཟ་ཆོག་མ་རེད། ཁ་ཅིག་ང་ཚོ་གླིང་གའི་ནང་ལྟ་མཁན་ཡོད་རེད། སྤོ་ལགས་མཚམས་མཚམས་ཡི་བ་བཞུགས་ནས་དེ་མ་སི་སི་སི་ནེང་མེད་འགྲོ། ཨ་ནི་ཤིང་སྣ་ཡོད་པ་དེ་ཡང་ལུད་ང་ཚོས་རྒྱག་པ་རེད། ཆུ་ང་ཚོས་རྒྱག་པ་རེད། འདིའི་ནང་ནས་ཤིང་ཏོག་ཡོད་ན་ང་ཚོས་ག་ཚོད་ཟ་གི་ན་ཟ་ཆོག་རེད། གཞན་པ་ནས་ཟ་ཆོག་མ་རེད། དེ་ཚོ་ལབ་གནང་གི་ཡོད་པ་རེད་དོ། ཅིག་ལས་ཀ་བྱེད་སྟངས་འདི་འབྲས་བུ་ཡོང་ཡག་ད། དེ་ནས་སྤོ་ལགས་ཁོ་རང་ཞོགས་ཀས་སྔ་པོ་ནས་ཆུ་ཚོད་4་པ་ཙམ་བཞེངས་ཀྱི་རེད། 3་པ་4་པ་ཙམ་བཞེངས་ཀྱི་རེད་ས། ཨ་ནི་གླིང་གའི་གི་དེ་ཕྱག་ལས་གནང་ག་ཐེག་གི་རེད། ངའི་པཱ་ལགས་ཨ་མ་ལགས་ཚང་མ་སྐད་བཏང་ནང་བཞིན་དེ་ལས་ཀ་བྱེད་ག་ཤོག་གསུང་གི་རེད། ང་ཚོའི་གཡོག་པོ་ཚོ་ཐུགས་རྗེ་གཟིགས་དེ་ནས་མ་གནང་ན་རྣམ་རྟོག་ལངས་ཀྱི་རེད། དེ་སྐུ་ངོ་དེ་འདྲས་གནང་ན་རྗེས་མ་ཡག་པོ་ཅིག་ཡོང་མ་རེད། ནང་མི་ལ་དེ་འདྲས་གནང་བྱུང་ང་ཚོ་གསུང་དང་ང་ཚོས་བྱེད་དགོས་ཟེར་གོ་རེད། དེ་སྤོ་ལགས་ང་ཚོ་ཚང་མ་ལས་ཀ་བསྐུལ་གནང་གི་རེད། ཚང་མ་གླིང་གའི་ནང་ལས་ཀ་བྱེད། ཨ་ནི་དཔེ་ཡག་པོ་རེད། ཊོ་མ་ཊོ་ད་ཚལ་ད་གང་ག་ཡང་ཊོ་མ་ཊོ་བཙོང་ག་བཏང་གནང་གི་རེད། དམིགས་བསལ་གྱི་དེ་འདྲ་ ད་དམིགས་བསལ་མི་ཅིག་ཡོད་རེད། ཡོད་པ་འདྲ། དམིགས་བསལ་གྱི་དེ་འདྲ་ཤེས་ཡོན་དང་དེ་འདྲ་ལ་དོ་སྣང་ཞེ་པོ་ཅིག་གནང་གི་རེད་གསུང་གི་འདུག་དེ་དུས་སྐུ་ངལ་འདྲ་བྱུང་ནས་ད་དེ་འདྲ་ཕལ་ཆེར་རྒྱ་གར་ལ་སློབ་སྦྱོང་སྦྱང་ག་བཏང་ཡ་གནང་ཡ་དང་དེ་ཚང་མ་འགན་གཙོ་བོ་འདྲ་ཞིག་ཁྱེད་ཡིན་ན། ལོ། དམིགས་བསལ་གྱི་དེ་འདྲ་ད་སང་འགྲམ་དུས་ལ་ཤེས་ཡོན་དང་དེ་རིགས་ལ་དོ་སྣང་ཞེ་པོ་ཅིག་གནང་གི་ཤེས་ཡོན་བསྒྱུར་བཅོས་བཏང་ཡ་དང་དེ་རིགས་སྒང་ལ་དོ་སྣང་ཞེ་པོ་ཅིག་གནང་གི་འདུག་ལགས་རེད། ངས་གཞུག་གུ་ཡང་ཡར་མར་ཁོ་རང་ཚོ་འགྲིག་མ་འགྲིག་འགྲོ་བྱུང་བྱས་བྱས་ད་སོ་སོའི་གི་ད་ལྟ་འདི་ནང་ལོགས་ལ་བྲིས་ཤག་བསམ་སོང་། སོ་སོའི་གི་ནང་མི་ཚོ་ལ་ཤེས་ཡོན་སྤྲད་བྱོས་ར་བ། ལགས་རེད། ལགས་འོང་། འདི་རེད་བ་ག་སོ་རེད། ཁོའི་སྐབས་དེ་གཞུང་གི་སློབ་གྲྭ་དེ་བཏང་གནང་སོང་ང་། རྒྱ་གར་ལ་ཡ། འདི་མིན་པའི་བཏང་མཁན་ཚོང་པའི་སྤུ་གུ་མང་པོ་ཡོད་རེད་བ། ང་ཚོའི་སྤོ་ལགས་ཀྱིས་ཁྲ་རི་མོ་ལ་དང་པོ་བཏང་གནང་བ་རེད་བ། དེ་ནས་སྤོ་ལགས་ཁོ་རང་གི་སྲས་མོ་སྲས་གཅིག་ཡོད་རེད། ཚང་མ་རྒྱ་གར་སློབ་གྲྭ་བཏང་གནང་སོང་ང་། ཨ་ནི་ང་ཚོ་ད་མི་ཐོག་གསུམ་པ་ཟེར་བ་རེད་བ། རྨོ་ལགས། པཱ་ལགས། ང་ཚོ་མི་ཐོག་གསུམ་ང་ཚོ་ཚང་ད་གསུམ་ཆ་ལོ་ཕྱི་རྒྱལ་བཞི་ཡོད་རེད། སྤུ་གུ་བཞི། གང་ག་ཕྱི་རྒྱལ་སློབ་གྲྭ་བཏང་གནང་བ་རེད། ད་དེའི་སྐབས་དེ་ཡ་ཨ་ནི་ད་འཛམ་བུ་གླིང་ཕྱི་ལོགས་ནས་མི་ཕེབས་མཁན་ཡོད་པ་ཡིན་ན་ཡིན་གཅིག་མིན་གཅིག་ཚ་རོང་གཟིམ་ཤག་ཡོང་དགོས་ཀྱི་འདུག་ཨང་། ཁོ་ཚོ་མཇལ་ཁ་སྤོ་ལགས། ཨ་ནི་གང་ཅི་དེབ་མང་པོའི་ནང་སྤོ་ལགས་ལོ་རྒྱུས་འདུག་ཨང་། ཚ་རོང་། ཨ་ནི་ཁོ་ཚོ་དེ་ཚོ་ཀློག་བྱས་ཡོང་མེད་འགྲོ། ཨ་ནི་གང་བྱས། ཁོའི་སྐབས་དེ་ཡང་ཨ་ནི་ད་རྐང་དགོན་པ་ཁག་གི་ད་ཕྱག་ལས་གཙོ་གནང་མཁན་ཚོ་ད་ཁོ་རང་ཚོ་སྙིང་རྗེ་འདུག་ག་མ་རེད། ཁོ་ཚོས་ད་ཕྱི་རྒྱལ་དབྱིན་ཇི་དང་གོ་སེ་དང་འབྲེལ་བ་ཞེ་དྲག་བྱས་པ་ཡིན་ན་ང་ཚོའི་ནང་ཆོས་འཕྲོ་བརླག་འགྲོ་གི་རེད། ཨ་ནི་ཚ་རོང་རྦད་དེ་དབྱིན་ཇིའི་སོ་པ་རེད། ཁོ་ཚོའི་ནང་ལ་ཡ་ཨ་ནི་རྦད་དེ་ག་ས་ཞལ་འདོན་གནང་མཁན་ཡོད་མ་རེད། ཨ་ནི་མཆོད་གཤོམ་ཅིག་དང་ཡོད་མ་རེད། ཁོ་ཚོའི་སྤུ་གུ་ཚོའི་ཕྱི་རྒྱལ་སློབ་གྲྭ་བཏང་བྱས་བྱས་བརྒྱུད་ནས་ཅིག་མཐོང་ཆུང་ཞེ་དྲག་བྱུང་བ་འདྲ། མཐོང་ཆུང་མིན་པའི་ཡང་གནོད་སྐྱེལ་མཁན་བྱུང་མེད་འགྲོ། འདི་ན་ནི་གཞུང་ཞབས་བགྲེས་པ་དེ་འདྲ་ཡང་ཀླད་པ་ག་སུ་རེད། བུ་སུ་ཐོག་གནང་དགོས་དེ་འདྲས། ད་ཕྱི་རྒྱལ་མི་ལ་གོ་སེ་འབྲེལ་བ་བྱས་ནས་ང་ཚོ་ནང་ཆོས་ལབ་ཀྱི་རེད། ཁ་ནི་ཁ་མི་འདུག་གང་བྱས་ནས་གེ་གེ་ཁིང་མེད་པ་རེད་བ། ང་ཚོ་རྦད་དེ་རིའི་འོག་དེ་ལུང་པ་ཅིག་རི་རྦད་བཀབ་བཞག་བྱས་ལུང་པ་འདི་ན་འདི་ནས་གནས་ཚུལ་གཞན་པ་ཕྱི་ལོགས་གནས་ཚུལ་ཞེ་དྲག་མཁྱེན་གྱི་མ་རེད་བ། འདི་ནས་ཕྱི་རྒྱལ་མི་དང་པོ་ཡོང་མཁན་དེ་ཚོ་ད་སྔ་མོ་སྔ་མོ་ཡོང་མཁན་དེ་ཚོ་ནང་ཡེ་ཤུ་སྤེལ་ག་སླེབས་འདུག་ཨ། ཡེ་ཤུ་སྤེལ་ག་སླེབས་བྱས་བོད་པས་བརྡབ་གསིག་ཞུས་ནས་བསད་དེ་འདྲས་བྱས་ཤག་ང་ཐེངས་གཅིག་ཀློག་མྱོང་། ཡེ་ཤུ་དེ་ཚོ་ལོ་རྒྱུས། བོད་པས་སྡུག་སྡུག་གི་དེ་ཤག་བསད་བསད་ཤག་ཡེ་ཤུ་བསྒྱུར་ག་ཡོང་གི་བྱས་ཙང་ཁོ་རང་ཚོའི་ཐུགས་ཁག་མི་འདུག་གང་ཅི་ཁོ་ཚོ་ཕྱི་རྒྱལ་ཕྱི་ལོགས་ཀྱི་རྒྱ་གར་རྒྱ་ནག་དབྱིན་ཇི་ཨུ་རུ་སུ། ཤེས་མཁྱེན་མཁན་ཞེ་དྲག་ཨ་ཡོད། དེའི་སྐབས་དེ་ཞིབ་ཚགས་མཁྱེན་གྱི་ཡོད་མ་རེད་པ། འོ་དེ་འདྲ་བྱས་བྱས་ཚ་རོང་དེ་འདྲ་རེད་ཟེར་ནས་ང་ཚོ་ཚང་མ་ལོ་ཨུ་ཚུགས་བྱས་སློབ་གྲྭ་བཏང་ན། ཡག་ཤོས་དེ་བུ་དང་བུ་མོ་ཁྱད་པར་ཡོད་མ་རེད། ཡང་ང་ཚོའི་ཨ་ནེ་ལགས་ཁོ་ཚོ་ཡ་ལ་རྒྱ་གར་སློབ་གྲྭ་འགྲོ་གི་གསུངས་འདུག་ཨ། ངའི་ཨ་ནེ་ལགས་གཅིག་གི་མེ་མེ་དེ་བཏང་གི་མེད། ངའི་སྲས་མོ་བཏང་གི་མེད། ཨ་ནི་མོ་ཁོ་རང་སློབ་གྲྭ་ཐད་མི་འདུག་ཨ། རྒྱ་གར་སློབ་གྲྭ། གཞན་པ་གང་ག་ཐད་ར། ཨ་ནི་ཆང་ས་རྒྱབ་ཡ་ལས་ད་ཚ་རོང་གི་ཁོ་ཚོ་ངའི་པཱ་ལགས་ཀྱི་སྐུ་མཆེད་ཚང་མ་ལོ་ཚ་པོ་ཞེ་དྲག་ཡོད་རེད། སྙིང་རྗེ་པོ་ཞེ་དྲག་རེད། རྒྱ་གར་སློབ་གྲྭ་ཐད་ཏོག་ཙམ་མི་འདྲ་ཡོད། ཚ་རོང་མནའ་མ་སློང་མཁན་མང་པོ་ཡོད་རེད་ས། ཨ་ནི་སྤོ་ལགས་ཀྱིས་འདི་མནའ་མ་སློང་གི་འགྲོ་གི་འགྲོ་གི་མིན་པ་ཕར་བཀའ་གནང་གི་འདུག་ཨ། མེད་ཟེར་ན་སྤོ་ལགས་ཨུ་ཚུགས་རྒྱུ་མི་འདུག་རྦད་དེ་modern thinking དེང་དུས་དང་མཐུན་པའི་མི་ཞིག་བྱས་ཁོ་རྦད་དེ་མགྱོགས་དྲགས་སོང་བ་དུས་ཚོད་ཞེ་དྲག་གི་གནང་ཐུབ་ཡོད་མ་རེད། ཡིན་ནའི་59ཁོ་རང་དགོངས་པ་རྫོགས་དུས་ཙ་ནས་རྒྱ་མིའི་བཙོན་ཁང་ནང་བཅུག་པ། དེ་བྱས་ཁོའི་སྐབས་དེ་59ཟིང་འཁྲུག་སྐབས་དེ་ཨ་ནི་སྤོ་ལགས་མི་མང་འཐུས་མི་གནང་རོགས་གནང་། ཨ་ནི་རྒྱ་གར་ནས་ཚུར་རྒྱལ་བ་རིན་པོ་ཆེ་ཕར་རྒྱ་གར་གདན་འདྲེན་ཞུ་བར་འགྲོ་གི་ཡིན་ཟེར་ཁོ་དུས་རྒྱ་གར་ལ་ཡོད་རེད། 58ལ། དེ་ནས་ཕར་ལྷ་སར་ཕེབས་བྱས་སྐུ་མདུན་14ད་གདན་འདྲེན་ཞུ་ནི་མི་ཞིག་རྒྱུན་ནས་ཡོང་མི་འདུག་ཨ་ནི་པཱ་ལགས་ཅིག་དང་གསུངས་འདུག་ཨ་འོ་ཙི་ད་འདི་ཐད་ཡ་ཡོད་མ་རེད། ཁྱེད་རང་དགུང་ལོ་70ནང་ཡོད། རྒྱལ་བ་སྐུ་ཕྲེང་14དེ་འདྲས་ག་འདྲས་གདན་འདྲེན་ཞུ་ཐུབ་རེད། ད་བཙུགས་དགོས་ཞུས། ཨ་ནི་ད་ལྟ་སྐུ་ངོ་རྒྱ་ལོ་དོན་གྲུབ་ལགས་དང་སྐུ་ངོ་ཞྭ་སྒབ་པ་དང་ཁོང་ཚོ་ཚང་མ་ལོ་ཡང་བོད་དོན་ཕྱག་ལས་གནང་མཁན་བཀའ་བློན་སྦུག་ཡོད་པ་ཚོས་མར་བསྡད་རོགས་གནང་། བོད་ཁང་ལྷ་ལྕམ་དུ་ཁོང་ཚོ་ཡོད་རེད་ས། ཁོང་ཚོས་མར་བསྡད་རོགས་གནང་། ཡིན་གཅིག་མིན་གཅིག་བཞུགས་བྱས་ང་ཚོ་བཀའ་སློབ་གནང་ཅིག་བཞུགས་རོགས་གནང་ཟེར། མ་རེད། ང་རྒྱལ་བ་རིན་པོ་ཆེ་གདན་འདྲེན་ཞུ་བར་འགྲོ་ཡིན་ཟེར་ཐད་པ་རེད་པ། ཐད་བྱས་ཨ་ནི་ཕ་གིའི་ཟིང་འཁྲུག་ལངས། ཨ་ནི་ཕ་གིའི་མི་མང་འཐུས་མི་བྱས་བྱས་སྤོ་ལགས་གདན་འདྲེན་ཞུས་འདུག་ཨ། གདན་འདྲེན་ཞུས་བཙོན་ཁང་ནང་སླེབས་པ་རེད་པ། ཕ་གིར་བཞག་པ་རེད་པ། བྱས་ཙང་བཤད་དུས་ཙ་ནས་གནས་ཚུལ་ཁྱད་མཚར་འདྲ་བྱུང་ཡོད་རེད། ངས་སི་ཤ་ཡག་དེ་ཅིག་བོད་དོན་ཐོག་ལ་ཡ་སེམས་ཤུགས་ཡོད་རེད་པ། ཨ་ནི་ཤ་སི་དེ་ནོར་མི་འདུག་བསམ་གྱི་ཁུ་ཆུ། བཙོན་ཁང་ནང་ལ་ཡ་སྐུ་ལས་ཁག་པོ་བྱས་བཞག་འདུག་ཨ། རེད། ང་པར་བྱས་ཡོད། ཨ་ནི་ཡིན་ནའི་གཞན་པ་ཤར་བ་ལས་ཕ་གིར་ཤར་བ་ཡིན་ནའི་ཁོ་རང་ཐུགས་སེམས་དེ་ཡང་བྲིས་བཞག་བསམ་ས་ཞིག་མེད་འགྲོ་བསམ་ས་ཞིག་འདུག་རེད། ཡང་ང་ཚོའི་བོད་དོན་གྱི་སྒྲུང་འདི་ཚོ་སེམས་སྡུག་གི་རེད་པ། ལགས་འོང་ལགས་འོང་། རེད། ད་སེམས་སྡུག་ཅིག་བསྡད་ཡ་མི་འདུག་ཡང་ང་བསམ་བློ་སེམས་ཤུགས་ཅིག་གོམ་པ་རྒྱབ་དགོས་རེད་པ། རེད་རེད་རེད། ཆབ་ཆེ་ན། རེད། བོད་དོན་སྐོར་ལ་སྐད་བཤད་ང་རྟག་པར་མི་ཞུ་གི་རེད། ང་མིག་ཆུ་ཤོར་ལས་སླ་པོ་ཡོད་རེད། སྔོན་མ་ང་འདི་གསེར་ཀོང་མཚན་ཞབས་རིན་པོ་ཆེ་སྐུ་མདུན་ནས་ཕྱག་དཔེ་ཁྲིད་ག་འགྲོ་བ་རེད། ཨ་ནི་རིན་པོ་ཆེ་གིས་ཅིག་མང་པོ་ཅིག་བཀའ་གནང་གི་རེད། ང་རྟག་པར་མིག་ཆུ་ཤོར་བ་རེད། གསེར་ཀོང་རིན་པོ་ཆེ་ཞུ་ནི། རིན་པོ་ཆེ་ང་ནི་ངོ་ཚ་གི་ཞུ། ང་མིག་ཆུ་རང་དབང་མེད་པ་ཚོ་ཤོར་གི། ང་ནི་རྒྱ་གར་བེལ་ཀོབ་འཁྲབ་མཁན་དེ་ཚོ་ཚོར་ཞིག་འདུག་རིན་པོ་ཆེ་ཡག་པོ་རེད། ཡག་པོ་རེད། སེམས་ལ་ཡ་ཆོས་ཀྱི་སེམས་འདི་སེམས་ལ་འགུལ་སྐྱོད་ཐེབས་ཡོད་རེད། ཡག་པོ་རེད་གསུང་ག་གནང་གི་རེད། རེད་རེད་རེད། རྒྱ་གར་བེལ་ཀོབ་འཁྲབ་མཁན་ཟེར་ཟེར་ཨ་ཡོད་རིན་པོ་ཆེ། ཚོར་བ་ཡོད་པའི་རྟགས་རེད་བ། ལའོ། ད་ལྟ་འདི་ད་སྤོ་ལགས་ཀྱི་ལོ་རྒྱུས་ད་ཧ་ལས་པ་རེད་འདུག་ཨ། ད་ལྟ་ཁ་སང་ཉི་མ་ད་ལྟ་ཇག་ནུ་ལགས་ཀྱི་དཔེ་དེབ་འདི་ནང་ཡང་འདི་སྐོར་ལ་འདི་བྱ་བསམ་སོང་། ད་དམིགས་བསལ་གྱི་ང་ཁ་སང་ད་འདི་བྱས་ཡང་ང་རང་གུ་གལ་ནང་ལོགས་ལ་ཡང་ཁྱུགས་ཅིག་ད་ལྟ་རྣམ་རྒྱལ་ལགས་ཀྱི་ད་ལྟ་མེས་པོ་ཚོ་ཡོད་རེད་བ། དེ་ཚོ་གི་དེ་ཚོ་དཔེ་རྙིང་པ་རེད་འདུག་ཨ། ང་ཚོ་བོད་པའི་ནང་རྙིང་ཤོས་གྲས་རེད་འདུག་ད་ལྟ་སྤོ་བོའི་བརྒྱུད་ནས་ཡིན་པ་ཡིན་ནི་རེད། རྨོ་ལགས་བརྒྱུད་ནས་ཡིན་པ་ཡིན་ནི་རེད། འདི་སྐོར་ལ་ངོ་སྤྲོད་བིག་གནང་གི་རེད་པ། ད་ངོ་སྤྲོད་ཞུ་ཡག་གི་ཡོད་རེད། རྨོ་ལགས་ཀྱི་ནང་མི་ནི་གཞུང་ཞབས་རེད་པ། གཞུང་ཞབས་བྱས། ཨ་ནི་སྨན་པ་སྐད་གྲགས་ཆེན་པོ་ཞིག་བྱུང་འདུག་ཨ། སྤོ་ལགས་ནི་འཕན་པོའི་ཞིང་པ་བྱས། ཨ་ནི་ཁོ་རང་གི་པཱ་ལགས་དེ་ཁོ་རང་གི་ཕ་ཚབ་ཡིན་ན་པཱ་ལགས་ངོ་མ་དེ་འོ། ད་ཁོ་ཚོ་འཕན་པོ་ལ་མདའ་བཟོ་ཡ་མཁས་པ་ཞེ་པོ་ཅིག་ཡོད་ས་རེད་པ། མདའ་རྒྱབ་ཡ་མདའ་བཟོ་ཡ། འོ་དེ་འདྲའི་ཅིག་གི་མི་མདའ་མཁས་པ་ཅིག་ཨ་ནི་ཞིང་པ་ཅིག་བུ་ཆགས་བསྡད་འདུག་ཨ། ཁོ་རང་མི་ག་ཟེར་རེད། ཁོ་རང་བྱས་རྗེས་ཟེར་རེད། ཁོ་རང་བསམ་བཏང་གནང་སྟངས་ཟེར་རེད། སྐད་གྲགས་ཆེན་པོ་ཞེ་པོ་ཅིག་ད་བོད་ནང་སྐབས་གཅིག་ཡ་སྐད་གྲགས་ཆེན་པོ་ཞེ་པོ་ཅིག་བྱུང་བ། སྐུ་མདུན་མཆོག་གསུམ་པའི་ཞབས་ཕྱི་རྦད་དེ་མཐའ་འཁྱོལ་ཅིག་ཞུ་གནང་བ་རེད་པ། ངའི་ཨ་མ་ལགས་ནང་མི་དེ་ད་རྙིང་པ་ཞེ་པོ་ཅིག་རེད། ད་ལྟ་ཁོ་ར་ག་ཤག་ཟེར་གྱི་འདུག་ཨ། རྡོ་དཀར་ཟེར་གྱི། ངའི་ཨ་མ་ལགས་ནང་དེ་ད་ལྟ་དངོས་གནས་ཟེར་ཡག་དེ་ད་སྒྲུང་ཡིན་ན་དངོས་གནས་ཡིན་ན་མིའུ་གདུང་དྲུག་ཡོད་རེད་པ། བོད་ཀྱི་དང་པོ་མི་རྒྱུད་དྲུག་བྱུང་རེད། བུ་དྲུག་ཡིན་ན་ཆུ་མིའུ་གདུང་དྲུག་འདི་ག་སི་ལུང་རྒྱུད་ལུ་ཁ་ས་རྒྱུད་དེ་རེད་གསུང་གི་འདུག་ཨ། ག་སི་རྒྱུད། བྱས་ཙང་ངའི་ཨ་མ་ལགས་ཀྱི་པཱ་ལགས་དང་བུ་དེ་ཚང་མ་ལོ་གཤེགས་པ་ཡིན་ན་ཕ་གིའི་སྟག་ལུང་ལ་ཡ་དེ་མཆོད་རྟེན་བཟོ་བར་གསུངས་འདུག་ཨ། མཆོད་རྟེན་བཟོས་བྱས་ཨ་ནི་ངའི་སྤོ་ལགས་ངའི་ཨ་མ་ལགས་པཱ་ལགས་ཀྱི་སྐུ་མཆེད་བུ་རེད། སྟག་ལུང་ཞབས་དྲུང་རིན་པོ་ཆེ་ཞེས་བྱས་ཕེབས་དགོས་འདུག་ཨ། མི་རྒྱུད་ས་སྐྱ་ནས་ཞེས་བྱས་བརྒྱུད་པ་བྱས་བྱས་ཞེས་བྱས་མི་ཚང་རྙིང་པ་ཞེ་པོ་ཅིག་རེད་གསུང་གི། ངའི་རྨོ་ལགས་ཨ་མ་ལགས་དེ་ནི་ཕྲེང་རིང་གི་སྲས་མོ་ཅིག་རེད། ཕྲེང་རིང་གི་ཕར་དེད་ན་འབྲས་ལྗོངས་ཆོས་རྒྱལ་གྱི་རིགས་རེད་པ། འོ་འདུག་སེ་རེད། ལགས་སོ་ལགས་སོ། Interesting family རེད་པ། ལའོ། དངོས་གནས་ཨིན་ཊེ་རེ་སི་ཊིང་རེད། འཕན་པོ་ཞིང་པ་ཅིག་བྱས། དེ་ནས་ཡང་ག་དེ་རྒྱལ་རྒྱུད་བྱས། ཨ་ནི་ད་མི་ཚང་རྙིང་པ་རྙིང་པ་མིའུ་གདུང་དྲུག་རེད། རེད། ནམ་རྒྱུན་ཡང་Interesting family. ཁ་ཤས་ཡིན་ན་ག་རེ་ཟ། ཨོ་ད་ཡང་ངས་འདི་ལ་ཡང་བསྐྱར་དཀའ་ངལ་ཞིག་འཕྲད་རེད་ཤག་ང་ལ་དེ་སྐར་མ་10་རྗེས་ལ་འདི་ཆགས་ཀྱི་རེད་ཟེར་བྱས་ཡང་ཅིག་ཅོག་འདི་ག་རེ་ག་རེ་བྱས་ན་ང་མགོ་ཡག་པོ་ཚོས་མ་སོང་། ཨོ་ཁེ་ཅི་མ་ད་བཀའ་མོལ་ཞུ་ཡ་གཞན་པ་ཞེ་དྲག་མི་འདུག་ག་འདི་བཀའ་མོལ་ཞུ་ཡ་མང་པོ་ཞིག་ལྷག་ཡོད། ད་ནི་འདི་ནང་ལོ་ད་ལྟ་ཡང་འདི། ཨ་ལེ་ད་རིང་ད་ག་སི་ཊར་ཊི་མེད་འགྲོ། ལའོ། འདི་ང་དམིགས་བསལ་གྱི་ད་དེ་འདྲ་རྣམ་རྒྱལ་ལགས་ཀྱི་ད་མི་ཚེའི་ལོ་རྒྱུས་དང་ཕྱག་ལས་གནང་རྒྱུ་དང་འདི་ཚོ་སྐོར་ལ་ཞུས་ན་མང་པོ་ཞིག་ཞུ་ཡོད་དོ། འདི་ནང་ལོགས་ལ། ལོ་82། ལའོ། འདི་ནང་ལོགས་ང་རང་དམིགས་བསལ་ཡང་ཅིག་གོ་ཡ་གི་འདོད་པ་ཡོད་པ་གཅིག་འདི་ཡིན། ག་རེ་ཟ། ད་རྣམ་རྒྱལ་ལགས་ཡིན་པ་ཡིན་ན་ང་ཚོ་རྒྱལ་བ་རིན་པོ་ཆེ་གི་སྐུ་མཆེད་ཆགས་ཀྱི་ཡོད་རེད་བ། ད་སིས་ཊར་ཨིན་ལོ་ཆགས་ཀྱི་ཡོད་རེད་བ། འདི་སྒང་ལ་དེ་འདྲ་འབྲི་གུང་སྤྱི་གཙང་རིན་པོ་ཆེ་གི་སིས་ཊར་ཆགས་ཀྱི་ཡོད་རེད། དེ་འདྲས་ཀྱི་ཐོག་ནས་སོ་སོ་ལ་འགན་རེད། ཡང་དམིགས་བསལ་གྱི་ཚོར་སྣང་དེ་འདྲའི་སྐོར་ལ་ཅིག་གསུང་གནང་ན། འདི་སྐོར་ལ་ཡ་དང་པོ་ང་རྒྱལ་བ་རིན་པོ་ཆེ་མཇལ་དུས་ཙ་ནས་ང་ཆང་ས་བརྒྱབ་འགྲོ་བྱས་ལོ་61་རེད། སྐུ་དུས་ཙ་ནས་རྒྱལ་བ་རིན་པོ་ཆེ་ཨོ་བོད་ཀྱི་རྒྱལ་པོ་ཅིག་རེད་བསམ་བསམ་མི་ཤེས། ཁྱེད་ཤེས་ཀྱི་མེད། དངོས་གནས་རྒྱལ་བ་རིན་པོ་ཆེ་མཇལ་ཁ་ཅིག་བྱུང་སྐུ་དུས་ཙ་ནས་རྡ་རམ་ས་ལ་ཡ་ངའི་བཟའ་ཟླ་སྐུ་ངོ་བློ་བཟང་བསྟན་ལགས་ལྷན་རྒྱས། ངའི་བུ་མོ་དེ་ཡོད་ཆུ་སྐྱེས་ཆུང་ཆུང་སྒང་རེད། ཡི་གེ་ཕོ་བྲང་ལ་བསྡད་པ་རེད། ཨ་ནི་ཁོ་དུས་ བོད་རྒྱལ་པོ་རེ་ཅིག་རེད་བསམ་བསམ་མི་ཁྱད་མེད། ད་དེ་ནས་ནང་ཆོས་བསླབ། རྒྱལ་བ་རིན་པོ་ཆེ་གི་ཕྱག་ལས་གནང་སྟངས་དེ་ཚོ་ད་བལྟས་བྱེད་དུས་ཙམ་ནས་སངས་རྒྱས་བཅོམ་ལྡན་འདས་གཉིས་པ་ཅིག་རེད་བསམ་བསམ་སྤྲུལ་པ་ཅིག་དངོས་གནས། ཨ་མདོའི་གྲོང་གསེབ་ཆུང་ཆུང་ཅིག་ནས་འཛམ་བུ་གླིང་ནང་ད་སྐད་གྲགས་ཡོད་པ་ཞིག་ཆགས་པ། ནང་ཆོས་ཐོག་དང་ཞི་བདེའི་ཐོག་བྱས་ཙང་། ད་ནང་མི་འདི་ནང་སླེབས་དུས་བསོད་བདེ་ཆེན་པོ་རེད་བསམ་གི། ཡིན་ནའི་རྒྱལ་བ་རིན་པོ་ཆེ་ཅི་གསུངས་དེ་མ་བྱས་ན་ཆོས་སྐད་མི་འདུག་ཨ། འབྲི་གུང་སྐྱབས་མགོན་རིན་པོ་ཆེ་ནི་ད་མི་ཡང་བླ་མ་ཆེ་ཆེ་ཅིག་རེད་བ། འབྲི་གུང་གི་ཆེ་ཆེ་ཡང་འདི་ཅིག་འབྲེལ་བ་ཡོད་དེ་དངོས་གནས་སྐལ་པ་བཟང་པོ་དང་བསོད་བདེ་ཆེན་པོ་རིན་པོ་ཆེ་ལས་ང་བོད་གཞུང་གི་ད་ལྟ་རྒན་ཡོལ་ཕྱིན་ཚར་བྱས་ཞབས་ཕྱི་ག་རེ་ཞུ་ཐུབ་སོང་། དེ་ཡས་ང་ར་བསོད་ནམས་བསགས་པ་ཅིག་དང་། ད་ག་སུ་རེད། ཤི་བ་ཡིན་ནའི་ཨོ་ང་གོ་ཆོད་སོང་བསམ་བསམ་རེད། ཡང་རྦད་དེ་རིན་པོ་ཆེ་ཡིན་ནའི་ཏེས་བླ་མ་གཞན་དེ་མི་འདྲ་ཡོད་རེད་པ། ཆོས་གནང་སྟངས་དེ་ཁོར་ཡུག་སྲུང་སྐྱོབ་དེ་མི་ལ་རོགས་པ་གནང་སྟངས་དེ་རྦད་རྒྱ་ཆེན་པོ་ཞེ་པོ་ཞིག་ཐུགས་སེམས་བྱང་ཆུབ་སེམས་དཔའི་ད་ཐུགས་སེམས་རྒྱ་ཆེན་པོ་ཞེ་པོ་ཞིག་འདུག་ཨ། འདི་འདྲའི་ནང་ལ་ཡ་ཐུག་དུས་ཙམ་ནས་ང་རའི་སེམས་ཤུགས་སྐྱེས་པ་ཅིག་དང་ང་རའི་འདི་འདྲ་བྱེད་དགོས་ཀྱི་བསམ་བསམ་རེད་བསམ་བློའི་ནང་ལ། ནའོ། འདི་གི་ང་ཚོ་སྤྱིར་བཏང་ད་ལྟ་འདི་ནང་ལོགས་ལ་བཀའ་མོལ་ཞུ་ཡ་མང་པོ་ཞིག་ལྷག་ཡོད་རེད། དེ་ནས་ངས་དཀྱིལ་མ་ལ་འཕྲུལ་ཆས་ཀྱི་འགྲིག་མ་འགྲིག་བྱས་བྱས་ཡང་དུས་ཚོད་མང་པོ་ཞིག་འཕྲོ་བརླག་བཏང་ན་འཕྲོ་བརླག་བཏང་དེ་འདྲ་བྱས་ན་ཡག་པོ་མི་འདུག་ར། སོང་ཙང་ངས་འདི་གཞུག་མ་ཡང་ཏན་ཏན་གོ་སྐབས་ཅིག་རག་གི་རེད་བསམ་གྱི་འདུག་ར། ལོ་ལེགས་ལོ་ལེགས། སོང་ཙང་ཏག་ཏག་རེད། ལགས་འོང་། སོང་ཙང་དེ་རིང་དུས་ཚོད་ཀྱི་ཆ་ནས་ངས་དྲི་བ་དེ་འདྲ་ཆ་ཚང་ད་ཚར་མ་སོང་། བྱས་ནས་ལས་ཡང་དུས་ཚོད་ཀྱི་དེ་འདྲ་ཡང་འགྲིག་མ་འགྲིག་དེ་ཟིན་གྱི་འདུག་སོང་ཙང་སོ་སོའི་དེ་འདྲ་རྣམ་རྒྱལ་ལ་ཕྱག་ལས་རྒྱུན་རིང་པོ་གནང་ཡོད་རེད། སོ་སོའི་ནང་མི་གི་བརྒྱུད་ནས་ཕར་ཚུར་ག་ས་ག་ལ་འབྲེལ་བ་བྱས་ཆགས་བསྡད་ཀྱི་ཡོད་རེད། སོང་ཙང་དེ་འདྲའི་སྤྱི་ཡོངས་ཀྱི་ཐོག་ནས་དེ་འདྲ་ང་རང་ཚོའི་སྤྱི་ཚོགས་ནང་ལོགས་ལ་གཞོན་སྐྱེས་ཚོ་ལ་ཡང་དམིགས་སུ་བཀར་བྱས་ལམ་སྟོན་འདྲ་ཞིག་གནང་ཡ་ཡོད་ན་ག་རེ་གནང་ས་རེད། ད་གཞོན་སྐྱེས་ཚོ་ཡ་སློབ་སྦྱོང་གནང་གལ་ཆེན་པོ་འདུག་ཨ་ནི་དེབ་ཀློག་ན་གལ་ཆེན་པོ་ཞེ་པོ་ཞིག་འདུག་ང་རང་ཆ་བཞག་པ་ཡིན་ན་ཀོ་ལེཇ་འགྲོ་མ་མྱོང་། ང་སྤུན་ཀྱག་བཞི་ནང་ནས་གང་ག་ཀོ་ལེཇ་ཐེབས་རེད། ངའི་སྤུན་ཀྱག་ཆུང་ཤོས་དེ་PhDགནང་ཡོད་རེད། ང་ཀོ་ལེཇ་ཅེས་འགྲོ་མ། སློབ་གྲྭ་ཐོན་དང་ཆང་ས་བརྒྱབ། ཆང་ས་བརྒྱབ་དང་ལམ་སང་བོད་གཞུང་ལས་ཀ་སླེབས་པ་རེད་པ། ཡིན་ནའི་ང་དེབ་ཀློག་ཡག་དཔེ་དགའ་པོ་ཡོད། དེབ་ཀློག་ཡག་དགའ་པོ་ཡོད་ཙང་དེབ་ཅིག་བྲིས་ཡག་ཡིན་ནའི་ཅིག་ཁོ་རང་རང་བཞིན་ཅིག་ཐོན་ཡོང་གི་འདུག་ཨ། བྱས་ཙང་ཕྱག་དེབ་ཀློག་ནི། ཕྱག་དེབ་མང་ཙམ་ཀློག་གནང་ནི་གལ་ཆེ། ད་དེང་སང་ད་མ་གཞི་འདི་གང་ག་ཀློག་འདི་ནང་འདི་ཡོད་རེད་པ། ག་སུ་རེད། ཝ་ཊི་སེབ་དང་ད་ཊེག་ནོ་ལོ་ཇི་ཐོག་ནས། སློབ་སྦྱོང་དེ་ན་འདི་ནང་ནས་བོད་པའི་རིག་གཞུང་དང་བོད་པའི་རྒྱལ་རབས་དེ་མཁྱེན་ཡག་ཞེ་དྲག་གལ་ཆེན་པོ་འདུག་བ། རྒྱལ་རབས་ང་རང་ཚོ་སྔོན་མ་ག་འདྲས་སེ་རང་བཙན་རེད་པ། འདི་ག་འདྲས་སེ་བྱུང་ཡོད་རེད། དེ་ཚོ་ཚང་མ་ལོ་ཐུགས་སྣང་གནང་ཡག་ཞེ་པོ་ཅིག་གལ་ཆེན་པོ་བྱས། སོ་སོ་བོད་པ་ཡིན་བསམ་བསམ་གྱི་ཅིག་སྤོབས་པ་འདི་ང་རང་ཚོ་ལུང་པ་སྐྱོ་པོ་མ་རེད་པ། ཆ་བཞག་རྒྱ་མི་ཨོ་ང་ཚོ་ལས་ནི་བོད་པ་ཚོ་རྦད་དེ་སློབ་སྦྱོང་སྤྲད་ཡོད། ཡར་རྒྱས་བཏང་ཡོད་ཟེར་བ་མི་ཤེས། དེ་སྔོན་ལ་ང་ཚོ་རིག་གཞུང་ནང་ཆོས་རྒྱལ་རབས་ཡོད་རེད་པ་གང་ག་བྱས་བྱས་ང་རང་ཚོས་ཅིག་ག་ཚོད། Deep cultural foundation ཟེར་བ་དེ་ཡོད་རེད། བྱས་ཙང་དེ་ཚོའི་ཐོག་ལ་ཡ་དོ་སྣང་ཏོག་ཙམ་མང་ཙམ་གནང་ན་དེང་སང་མོ་བཱལ་ནང་ནས་མགོ་འཁོར་ཡག་ཞེ་པོ་ཞིག་འདུག་ཨ། ལོ་གཞོན་གཞོན་ཚོ་དེ་ཚོའི་ཅིག་དུས་ཚོད་རེ་བཞག་དེ་མ་ལྟ་ཟིག་ཡོད་མ་རེད། ལྟ་དགོས་རེད། ཡིན་ནའི་དུས་ཚོད་ཅིག་བོད་པའི་སློབ་སྦྱོང་གནང་ཡག་དེ། རིག་གཞུང་དེ་རྒྱལ་རབས་དེ་དེ་ཚོ་དེ་གཟིགས་ཡག་དེ་ཚོ་གལ་ཆེན་པོ་རེད་བསམ་གི། བོད་པ་ཡིན་བསམ་པའི་བསམ་བློ་དེ་མ་བརླག་པ་ཅིག་དགོས་ཀྱི། བྱས་ཙང་དེ་ཚོ་གལ་ཆེན་པོ་འདུག་བསམ་གི། ཨ་ནི་ཡང་བོད་པའི་ནང་དེ་ཞིག་འདུག་སྤྱི་ཚོགས་ནང་ཨོ་ཕྱི་རྒྱལ་ཆང་ས་བརྒྱབ་ཡིན་ད་དཔེ་གསར་པ་སྡུག་ཅག་བྱུང་བ་རེད། དེ་འདྲའི་ཟེར་ཡ་མི་འདུག་གངས་ཅན་ལྷ་སྒྲོན་ལགས་ཞུ་མཁན་དེ་ཅི་ད་ཨ་མ་ལགས་ཁེ་ནེ་ཌི་ཡན་རེད་པ། སེམས་ཤུགས་ག་ཚོད་ག་རེ། Students for Free Tibet ཟེར་བ་དེའི་ཕྱག་ལས་གནང་དཔེ་ཕྱག་ལས་ཡག་པོ་གནང་སོང་། ད་ནི་རྫོགས་སངས་ལགས་བུ་མོ་ཅི་ད་ཨ་མ་ཨ་མེ་རི་ཀན་རེད་པ། ཁོ་རང་བོད་དོན་ཐོག་ལ་ཡ་དཔེ་པ་རི་སི་ཡ་ག་འདྲས་བློ་ཁོག་ཞེ་པོ་ཅིག་ག་རེ་དེ་ག་པ་ག་དེ་རྫ་ཅིག་དཔེ་དེ་བོད་དོན་ཐོག་ཤུགས་ཆེན་པོ་ཞེ་དྲག་གནང་གི་འདུག་ཨ། བྱས་ཙང་དེ་ཚོ་ལས་ང་ཚོ་ཐུགས་སྣང་གནང་དགོས་འདུག་ཨ། བྱས་བྱས་དེ་ཚོ་ཨོ་འདི་འགྲིག་མི་འདུག་འདི་ཡག་པོ་མི་འདུག་བྱས་བྱས་དཔེ་དེ་ཁ་ཤས་ཀྱིས་མཐོང་ཆུང་གནང་མཁན་ཞིག་འདུག་ཨ། འདི་ཡག་པོ་མི་འདུག་བསམ་གི། དངོས་གནས་ང་རའི་བུ་མོ་ཡིན་ནའི་རྒྱ་གར་ཅིག་ཆང་ས་བརྒྱབ་ཡོད་རེད། ཀུ་ལུ་མ་ན་ལི་ནས། སྤུ་གུ་གཉིས་ཀ་ལོ་ནང་ཆོས་ནང་པ་ཡིན་ཟེར་བྱས། ཆུང་ཆུང་སྒང་ནས་ནང་པ་བྱེད་ཀྱི་ཡིན་ཟེར་བྱས་ནང་པ་བྱས་པ་རེད། བོད་དོན་ཐོག་ལ་ཁོ་རང་ཚོ་ཕར་ཚུར་བ་སྐད་སྐད་པ་ཅིག་འདི་འདྲས་ཅིག་མ་དེ་ཞལ་འདེབས་ཡག་པོ་ཕུལ་གྱི་རེད། སེམས་ཤུགས་ཞེ་དྲག་འདུག་ཨ་བོད་པའི་ཐོག་ལ། བྱས་ཙང་འདི་ཚོ་ཡང་དགོངས་པ་བཞེས་དགོས་ཀྱི་བསམ་གྱི། ང་ཚོ་བོད་པའི་ནང་ཏོག་ཙམ་ང་ཚོ་བསམ་བློ་རྒྱ་ཆུང་དྲགས་ཀྱི་ཅིག་རྒྱ་ཆེ་བསམ་བློ་བཏང་གལ་ཆེན་པོ་འདུག་ཨ། ཆ་བཞག་པ་ང་རང་ཚོ་ལས་སྤྱི་འཐུས་ནང་ལས། ང་རང་ཚོ་འདི་ཆུང་ཆུང་འདི་ནང་ལ་ཡ་ཅིག་རྩེ་སྐྱོན་གྱི་ཤུགས་ཆེ་གི་དགོངས་པ་བཞེས་ཡ་འདི་ཏོག་ཙམ་བརླག་འགྲོ་འདུག་ཨ། འོ་ད་དེ་འདྲ་རེ་ཞུ་ཡ་ཡིན། ལགས་འོང་། ཨ་ནི། དེ་རིང་སྤྱིར་བཏང་དེ་ལྟ་འདི་ནང་ད་གིན་སྔོན་ལ་ཞུས་པ་ནང་བཞིན་རེད། སྤྱིར་བཏང་བཀའ་མོལ་ཞུ་ཡས་མང་པོ་ཡོད་རེད། ང་གོ་སྐབས་ཐེངས་གཅིག་རག་དུས་ངས་དུས་ཚོད་ཅིག་ལེན་བཞག་ན་བསམ་བྱས་ནས་ལས་ད་འཕྲུལ་ཆས་ཀྱི་ཐོག་ནས་རེད་ཡང་། ང་རང་གིས་ད་གིན་དུས་ཚོད་ག་ལ་གང་འཚམ་འཕྲོ་བརླག་བཏང་ཟེར་བ་སོང་ཙང་། མང་པོ་ཅིག་མཇལ་གྱི་འབད་བརྩོན་བྱེད་ཀྱི་ཡིན། དངོས་སུ་མཇལ་བྱས་བཀའ་མོལ་ཞུ་ཡས་འབད་བརྩོན་བྱེད་ཀྱི་ཡིན་ར། དེ་རིང་གོ་སྐབས་དེ་ཡམ་ཞིག་རག་པ་དེ་ང་རང་གི་བསོད་བདེ་ཡིན་བསམ་གྱི་སོང་ཙང་། གོ་སྐབས་འདི་གནང་བར་ཐུགས་རྗེ་ཆེ་ཞུ་བྱས། དམིགས་བསལ་གྱི་འཇིགས་མེད་ལགས་ལ་རྒྱབ་ལོགས་ལ་ཡང་ཕྱག་རོགས་གནང་བ་དང་འདི་ཚོ་ལ་ཐུགས་རྗེ་ཆེ་ཞུ་རོགས་བྱེད་རོགས། ཐུགས་རྗེ་གནང་། ང་རང་ཡོང་ཐུབ་འདི་དགའ་པོ་བྱུང་སོང་། ལགས་འོང་། ཨ་ནི། ངས་ལབ་དེ་ཐུགས་ཕན་གསོས་ཞུ་ཞིག་དེ་གལ་ཆེ་ཤོས། ལགས་འོང་། ཐུགས་རྗེ་ཆེ། ཨ་ནི་ཏན་ཏན་ཡང་མ་འོངས་པ་ཞིབ་ཕྲ་བྱས་ཡང་བཀའ་མོལ་ཞུ་ཡའི་གོ་སྐབས་ཡོང་གི་རེད་བསམ་གྱི་འདུག་འདི་གོ་དེ། ལགས་འོང་། ཐུགས་རྗེ་ཆེ། གལ་ཆེ་ཤོས་སྐུ་གཟུགས་ཐུགས་ཅག་གནང་དགོས་དེ་འདྲ། སྐུ་གཟུགས་ཐང་ཐག་ཆོད་རེད་ཤག་ད་དུང་སྐུ་གཟུགས་ལ་མུ་མཐུད་ཐུགས་ཅག་གནང་རོགས། ལགས་ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཨ་ནི་མཇལ་ཡོང་བཅུག་མ། ལགས་འོང་། ལགས་སོ། འཇིགས་མེད་ལགས་ཐུགས་རྗེ་ཆེ། ཐུགས་རྗེ་གནང་། ལགས་སོ།